དེ་ནས་ཡང་ཆོས་སྐྱོང་ལ་ཕྲིན་ལས་བཅོལ་བ། འབྱུང་པོ་ལ་གཏོར་མ་སྦྱིན་པ་ཟེར་ཞིག་ཚོགས་གསོག་པ། དྲིལ་བུ་སྦྱིན་པ་ཟེར་སྦྱོར་བ་བཞི་པོ་དེ་དེ་རེད། ད་འབྱུང་པོ་ལ་གཏོར་མ་སྦྱིན་པ་ཟེར་ཞིག་ལ། འབྱུང་པོ་ལ་གཏོར་མ་སྦྱིན་སྟངས་དེ་ང་ཚོ་ནམ་རྒྱུན་གཏོར་མ་བསྟེན་སྟངས་དང་ཁ་ཁ། ནམ་རྒྱུན་གཏོར་མ་བསྟེན་སྟངས་དེ་ང་ལ་ཡག་སྡུག་སྡུག་གི་དེ་གའི་རྩ་བ་ཉིད་ནས་བཏང་མ་མྱོང་། ཡག་གང་ག་བྱེད་ཤོག་བྱས་ནས་ང་ཚོ་གཏོར་མ་བསྟེན་གྱི་ཡོད་རེད་པ། ད་བྱང་ཆུབ་སེམས་ཀྱི་ཉམས་ལེན་སྐྱེ་ཡོང་དུས། དོ་སེམས་ཅན་ཐམས་ཅད་ལོག་དང་ང་ཚོ་ས་གཞི་རིལ་མོ་འདིའི་སྒང་ལ་ཡོད་དུ་འཇོག་གི་མི་ཐམས་ཅད་ལོག་གི་ནད་ན་ཚས་མཚོན་པའི་དཀའ་ངལ་ག་འདྲ་ཞིག་ན་ལས་ང་ཚོས་གཏོང་ཤོག་འོ་དེ་བཏང་ཡག་གི་ཆེད་དུ་ངས་ཁྱེད་རང་གཏོར་མ་བསྟེན་གྱི་ཡོད་ད། གཏོར་མ་དེ་ཡང་དམིགས་ཡུལ་དེ་ཡིན་ད། ག་རེ་བཏང་ཡིན་ན་གཏོང་ཤོག་སེམས་ཅན་གཞན་པ་སུ་གང་ལ་མ་གཏོང་ཨ། གང་ག་ང་གཏོང་ཤོག་ཟེར། འོ་ད་དོ་གྲིབ་རྒྱག་དགོས་ཡོད་ནའི་འདྲ། སྐྲན་ན་དགོས་ཡོད་ནའི་འདྲ། ག་རེ་ན་དགོས་ཡོད་ནའི་ལས་ང་གཏོང་ཤོག་ཨ་སུ། སེམས་ཅན་དེ་གའི་གང་ངའི་ཕ་མ་རྒྱག་ནས་དྲིན་ཆེན་རྒྱག་ནས་སུ་གང་ན་མ་བཅུག་ཤོག་ང་གཏོང་ཤོག་ཆོས་སྐྱོང་སྲུང་མ་གཏོར་མ་བསྟེན་སྟངས་དང་སྨོན་ལམ་རྒྱག་སྟངས་དེ་རེད་ད། ད་བློ་སྟོབས་མི་འདུག་གས། ཞེ་པོ་དང་ཧ་ལས་པའི་བློ་སྟོབས་རེད་ད། ད་ང་ཚོས་ད་བསམ་བློ་དེ་འདྲ་དངོས་གནས་བཏང་ནུས་ཅེས་ལག་ལེན་བསྟར་ཅིག་འགྲོ་རྒྱུ་ཕར་ཕྱིན་མ་གོ་ཡོང་དུས་ཞེ་ཙག་ཙག་ཙག་བྱེད་ཡག་སོང་རེད། དངོས་གནས་ཡ་མཚན་པོ། བྱས་ཙང་བྱང་ཆུབ་སེམས་དཔའ་དེ་ཚོ་སྨོན་ལམ་རྒྱག་སྟངས་ཚོ་རྗེས་སུ་ཡི་རང་ཙམ་ཡང་བྱ་དགོས་ཤིག་ཨ་ནི་མི་གཞན་པས་ཁོ་ནང་བཞིན་བྱས་ནས་བྱེད་རྒྱུ་ཕར་ཕྱིན་ཁས་ལེན་ཡག་ཁག་པོ་ཡོད་གསུངས་པ་ད། དེ་འདྲའི་ད་མ་རེད་ཟེར་ནས་ད་ཡོད་ད། ཧ་ལམ་སྨྱོན་པ་རེད་མདོག་མདོག་གང་སླེབས་ཀྱི་རེད་པ། ད་འདི་འཆི་བདག་འཇོམས་བྱེད་ཀྱི་མཐུ་ཡོད་དོ་ཅོག་དེ་བྱང་ཆུབ་སེམས་ཉམས་ལེན་དངོས་གནས་ཆགས་བསྡད་ཡོད། ད་དེ་རིང་ང་ཚོ་ཨ་ལེ་དུས་ཚོད་ཀྱི་རྐྱེན་ངན་མི་འདུག་མ་གཏོགས་འདི་ཞེ་པོ་ཅིག་ལབ་ཡག་འདུག་ག་འདི་ཚིག་དེ་ཚོ་ཞེ་པོ་ཅིག་རེད་ཤག་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ་གསུངས་པ། ང་ཚོ་འཆི་མེད་ཚེའི་རིག་འཛིན་ཟེར་དང་འཆི་བ་མེད་པའི་བདུད་རྩི་ཟེར་ཞིག་ཨ་ནི་ཆེ་ས་ནས་བཤད་སོང་ན་ཨ་མི་ཏ་ཟེར་དེ་རེད། བདུད་རྩི་ཟེར་རེད། ཆེ་ས་ནས་བཤད་སོང་ན་བདུད་རྩི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་གོ་འཕང་ཨ་མི་ཏ་པའི་གོ་འཕང་དེ་སྟེར་གྱི་འདུག་བ། ཆུང་ས་ནས་བཤད་སོང་ན་མི་ཚེ་དེ་དཔེ་ལྷང་ཤིག་ཤིག་ཤིག་ནས་སྐྱེལ་ཐུབ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ཡག་པོ་ཞེ་པོ་ཅིག་རེད། ང་ཚོ་ཅིག་མེ་འོག་དེ་འདྲ་ནང་ལ་ཡ། མེ་སྟག་ཚུར་བཅངས་ཤོག་ཟེར་འདྲ་ག་ལ་ཡ། ཁ་ནས་བལྟས་དུས་ད་ཤི་དེ་རེད་ཟེར་ཤོག་རེད་བ། གང་གི་ཐ་ལེ་དེ་ག་རང་གྲང་མོ་ཆགས་ཚར་འདུག་བ། རེད་དེ་མི་གི་འོག་མི་གི་ཚ་ཧུ་ཆེ་དམར་པོ་ཆེ་སྡོད་ཤག་མི་འདུག་གས། ཕྱི་ལོགས་དེ་མིས་བལྟས་དུས་ད་ཁོའི་ཁྱིམ་ཚང་ནང་ལ་དཀའ་ངལ་འཕྲད་ཤག་ཁོའི་ཁྱིམ་ཚང་ནང་ཆག་སྒོ་འཕྲད་སོང་། ན་ཚ་འཕྲད་སོང་། ཡོད་རེད་དེ། སེམས་ཀྱི་ནང་དེ་ནས་བྱང་ཆུབ་སེམས་ཀྱི་ཉམས་ལེན་ཞིག་སྐྱེ་བློ་སྟོབས་ཆེན་པོ་ཞིག་སྡོད་ད། མི་གི་མེ་དེ་རྩ་བ་ནས་ཤི་ཐུབ་མ་ཚོ་སོ་སོ་ཞིག་བསྡད་ཤག་རེད། འོ་དེ་རེད་ད། ཁྱོད་ཚང་ཞིག་འོག་ད་འདི་དོ་དོ་རང་སེམས་ཀྱི་འགྲོ་གི་ཡོད་རེད། དེ་སོང་ཙང་དུས་མིན་འཆི་བའི་རྐྱེན་ལ་འགྲོ་མ་དགོས་པ་དེ་བྱང་ཆུབ་སེམས་ཀྱི་གཟུགས་སྐུ་ཡིན་གསུངས་པ་རེད། དེ་མེད་བཞིན་ང་ཚོ་དུས་མིན་འཆི་བའི་རྐྱེན་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ང་ཚོ་ཕ་མ་ཁག་ཅིག་འུ་ཐུག་བྱས་གང་ཚང་གང་ཚང་ནས་སྤུ་གུ་ཟིན་ཉེན་དེ་སྲོག་བྱུང་ཟེར་ནས་ནི་འུ་ཐུག་ཡག་གང་ལེན་དགོས་འདུག་ག་འོ་དེ་སོ་རེད་ཟེར། ཁོ་ཕ་གིའི་དཀའ་ངལ་འཕྲད་ཡོང་དུས་ཐོག་བསམ་བློ་གཏོང་སྟངས་ཀྱི་སྟེང་ནས་གདོང་ལེན་དེ་བྱེད་མ་ཐུབ་པ་བྱས། ཐག་གཅོད་གཏོང་མ་ཐུབ་པ་བྱས། དཀའ་ངལ་གྱི་རྟེན་གང་ཟག་དེ་ལ་ད་ཉིན་ཞིག་ང་ཚོ་ཞུས་ཡིན་པ། དཀའ་ངལ་དེ་80%ཙམ་ལས་མེད་པ་ཡིན་ན་ཡང་རྟེན་གང་ཟག་དེ་ལ་ང་ཚོ་ཚུར་གནོད་ཡོང་དུས་ག་ཚོད་གནོད་དགོས་སུ་100%ཙམ་ཞིག་གནོད་བྱས། དཀའ་ངལ་དེ་ཕ་གིའི་100%ཡིན་མིན་ནི་ལ་བསམ་བློ་གཏོང་སྟངས་གཅིག་པུ་1%ཙམ་ཞིག་མ་བཟོ་ཡ་རེད། ཆུང་ཆུང་ཞིག་མ་བཟོ་ཡ་རེད། ག་གེ་མེད་པ་ཞིག་འོ་འདུག་སེ་རེད། ཡོད་ཙང་ད་འདི་ཞེ་པོ་ཅིག་མི་འདུག་གས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ་ཅེས། འགྲོ་བ་སེམས་ཅན་ཐམས་ཅད་ལོག་གི་འཆི་བདག་ད་དབུགས་ཆེན་ཤི་རྒྱལ་གྱི་མཚོན་པའི་ཤི་མོ་གུ་ཡ། འཆི་མེད་ཚེའི་རིག་འཛིན་གྲུབ་པ། ཆེ་ས་ནས་བཤད་སོང་ན་སངས་རྒྱས་གོ་འཕང་དང་། ཆུང་ས་ནས་བཤད་སོང་ན་ང་ཚོ་མི་ཚེ་རིང་པོ་སྡོད་ཡ། དེ་འདྲས་ཀྱི་བདུད་རྩི་ལྟ་བུའི་སྨན་མཆོག་ཏུ་གྱུར་པ་འདི་བྱང་ཆུབ་སེམས་དེ་ཡིན་གསུངས་པ་རེད། དེ་ཉམས་ལེན་བྱས་ཏེ། བདུད་རྩི་མཆོག་ཀྱང་འདི་ཡིན་ནོ་ཅེས། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ་གསུངས་པ། ད་འདི་དབུལ་བའི་སྡུག་བསྔལ་ཞི་ནུས་པ་ཟེར་དེ། བྱང་ཆུབ་ཀྱི་སེམས་ལ་ཡང་ཕན་ཡོན་དེ་འདྲ་ཡོད་རེད། ནུས་པ་དེ་འདྲ་ཡོད་རེད། སྤྱིར་བཏང་ང་ཚོ་དབུལ་མ་དབུལ་ཟེར་དང་དབུལ་དང་མ་དབུལ་ཟེར་དེ་ག་པར་ཐུག་བསྡད་རེད་ཟེར་དུས་སེམས་ཀྱི་འདོད་པ་ལ་ཐུག་བསྡད་ཡོད་རེད། སེམས་ཀྱི་འདོད་པ་ཆེ་དྲགས་སོང་ན་ཉི་མ་རེ་རེའི་ཁྲི་རེ་ལེན་འདོད་ནས་རྒྱག་གི་མ་རེད། སེམས་ཀྱི་འདོད་པ་ཆེ་དྲགས་སོང་ན་ད་དུང་ཁྲི་ལྔ་དྲུག་དགོས་བསམ་བསམ་བསམ་བཏང་གི་རེད། ད་དུང་ཉུང་འདོད་ཉུང་སུ་ཤོར་རེད། རྒྱུ་ནི་ཡོད་མ་རེད། ད་སེམས་ཀྱི་འདོད་པ་དེ་ཚིམ་ཚར་སོང་ན། ང་ཚོ་ག་འདྲས་བྱས་ནས་ལས་སྣང་བ་རྩ་བ་ཉིད་ནས། དཔེར་ན་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཞིག་སྐྱེ། ད་ག་ནང་བཞིན་སྤྱོད་འཇུག་གི་སེམས་ཀྱི་ཉམས་ལེན་ཞིག་སྐྱེ། འདི་འདྲས་བྱས་ཡག་ཅིག་བསྡད་བཞིན་ཡོད་ཅིག་ག་འདུག་ཅི་འདུག་ཟེར་ཅིག་སོ་སོའི་མི་ཚེ་དྲང་པོ་དྲང་བཞག་ཅིག་སྐྱེལ་ཅིག་སྡོད་མཁན་ཞིག་ཡིན་ན། དེ་གི་བསམ་བློའི་ནང་དུ་ག་རེ་ཡོད་ཟེར་ང་ཡོང་དུས་ད་སངས་རྒྱས་ཚར་ནས་ལས་བྱ་རྒྱུ་གཞན་དོན་དེ་མ་གཏོགས་རྩ་བ་ཉིད་ནས་མེད། རང་བློས་བཏང་ནས་མི་ལ་གང་ཐུབ་ཅི་ཐུབ་ཀྱི་ཕན་ཐོགས་བྱ་དེ་ཡིན། རྒྱ་ཆེ་ས་ནས་བཤད་སོང་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རེད། དེ་ནས་ཆུང་ས་ནས་བཤད་སོང་ན་འགྲོ་བ་མིའི་སྤྱི་ཚོགས། དེ་ནས་ཏིང་ངེ་འཛིན་ཆུང་ས་ནས་བཤད་སོང་ན་ང་རང་ཚོའི་ལུང་པ། དབུས་གཙང་ངོགས་ཀྱི་ལུང་པ་འདི་གས་ཅིག་ལ་ཕར་ཕན་ཐོགས་རོགས། ཐ་ན་གཞན་པ་ཕར་བཤད་ན་ང་རའི་ཁྱིམ་ཚང་ནང་གི་པ་ཕ་ཡིན་ནའི་འདྲ། ཨ་མ་ཡིན་ནའི་འདྲ། བཟའ་ཟླ་བུ་ཕྲུག་དེ་ཚོ་ལ་ཕར་ཕན་ཐོགས་ཡ་དེ་ཡིན། ང་ཚོ་དགོན་པ་དང་དེ་འདྲ་ནང་སྡོད་མཁན་ཡིན་ན་ནི་ཆོས་གྲོགས་ནང་ཕན་ཚུན་ལ་ཕན་ཐོགས་ཡ་དེ། སངས་རྒྱས་ནའི་ལས་ཀ་འདི་ཡིན། གསོན་པོ་བསྡད་ནའི་ལས་ཀ་འདི་ཡིན། ཤི་ནའི་ལས་ཀ་འདི་ཡིན། འདས་མ་ཐག་མ་བྱས་ནས་བསྡད་ནའི་ལས་མི་ལ་ཕན་ཐོགས་ཡ་ཞིག་བྱུང་ན་ནི་འགྲིག་རེད། ཨ་ནི་ད་ན་བྱས་ཞེ་པོ་ཅིག་བསྡད་ཤི་ནའི་ལས་མི་ལ་ཕན་ཞིག་ཐོགས་ཀྱི་འདུག་ན། ད་ག་རང་རེད། ང་རའི་དམིགས་ཡུལ་ག་རེ་བྱས་ན་ལས་མི་ལ་ཕན་ཞིག་ཐོགས་རོགས་བྱས་ན་བསམ་པ། ཕ་གིར་ཕན་ཐོགས་པའི་ལས་ཀ་ཅིག་ངས་བྱེད་ཐུབ་རོགས་བྱས་ན་བསམ། བསམ་བློ་འདི་ཡོད་ན། ནང་ལོགས་ཡི་གེ་གཅིག་ཚ་སོ་སོ་གཞན་པ་ག་གེ་མེད་ན་ལས་ཁོ་ཕའི་བློ་དེ་མ་སོང་ནས་ཕའི་ཁེངས་བྱེད་དུ་ཡག་རེད། ད་ཕའི་རྒྱག་བྱེད་དུ་ཡག་རེད། དཔེར་ན་ད་ལྟ་ང་ཚོ་སློབ་གྲྭའི་རྒན་ལགས་དེ་འདྲ་མང་པོ་མི་འདུག་བས་ཡ། ད་སྤྱི་ཚོགས་ནང་ནས་ཅིག་ལྟ་སྟངས་ངོ་ཐོག་ནས་སློབ་གྲྭའི་རྒན་ལགས་ཅིག་བྱས་མ་བྱས་བྱས། ད་མི་འཇིགས་སྐོར་ལ་དཔེ་ཡག་པོ་འདི་ཚོ་ལ་ཐུགས་རྗེ་ཆེ་དུ་ཡག་འདྲ་ཁྱད་མཚར་པོ་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། རྩོམ་ཁྱད་མཚར་དེ་འདྲ་བྲིས་བསྡད་ཀྱི་ཡོད་རེད། གུས་ཞབས་བྱེད་ས་དེ་ཕར་ཅིག་མི་འཇིགས་སྐོར་ལ་བཤད་བྱས། རེད་དེ། ད་སྤྱི་ཚོགས་སྒང་ལ་ལྟ་སྟངས་ག་འདྲ་ཡོད་ཀྱང་རུང་མེད་ཀྱང་རུང་ང་རའི་ངོས་ནས་གང་ལྟར་སྤུ་གུ་ལ་ཡང་ལྟོ་ཕོགས་སྤྲད་ཡག་གི་ལས་ཀ་དེ་ཡིན་ད། མི་ཚེ་གཅིག་གི་མདུན་ལམ་ཐག་གཅོད་གཏོང་ཡག་ལས་ཀ་དེ་ཡིན། དེ་འདྲ་ཡིན་བསམ་བསམ་གི་བསམ་བློ་ནང་དེ་གཅིག་ཡོད་པ་ཡིན་ན་ཕི་ནས་དཀའ་ངལ་ག་ཚད་འཕྲད་ནས་སེམས་ནང་དྲོ་སོ་སོ་བྱས་སྡོད་ཡག་བློ་དེ་དཔེ་ཚིམ་བྱས། དེ་ཚིམ་བྱས་བསྡད་སོང་ན་སེམས་ཀྱི་ནང་གི་འདོད་པ་གང་ག་ཚིམ་རྒྱུ་འདུག་བ། སེམས་ཀྱི་ནང་གི་འདོད་པ་གང་ག་ཚིམ་སོང་ན་དོན་དངོས་ཐོག་ཕྱུག་པོ་ཆགས་རེད། སྟོང་ཐམ་པ་ཁྲི་ཐམ་པ་ཡོད་ན་ལས་སེམས་ཀྱི་འདོད་པ་ཁེངས་ཏེ་མེད་ན་དབུལ་པོ་རེད། སྤྲང་པོ་སྤྲང་རྐྱང་རེད། ག་གེ་ཕན་ཐོགས་མི་འདུག་ག་བྱས་ཙང་སེམས་ཀྱི་འདོད་པ་ཚིམ་ནི། འདོད་པ་ཕུལ་གྲོགས་དུ་མ་སོང་པའི་བདག་ཟེར་དེ་འདོད་ཡ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་འདུག་ག་དེ་སོང་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ག་རེ་བྱེད་ཡག་འདུག་ཟེར་ན། དབུལ་པོ་ཕར་སེལ་ཡག་གི་ནུས་པ་དེ་ཁོང་འདུག་གསུངས་པ་རེད། ཁོང་འདུག་འགྲོ་བའི་དབུལ་པོ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། མི་ཟད་པའི་གཏེར། བློ་ཁ་དཔེ་ཁེངས་ནས་སྡོད་ཡག་ཅིག་ཡོང་གི་འདུག་ག་ང་ཚོ་ད་གཏམ་རྒྱུད་ཐོག་ལ་མང་པོ་ཞེ་པོ་བྱུང་བ་རེད། རྫ་དཔལ་སྤྲུལ་ཟེར་ཡག་འདྲ་ད། སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་ནི་མང་པོ་ཞེ་པོ་ཅིག་བྱུང་སོང་ངོ་། གསང་སྔགས་གསུམ་རིས་སུ་མ་ཆད་པ་བླ་མ་གྲུབ་ཆེན་བསམ་གྱིས་མི་ཁྱབ་པ་བྱང་ཆུབ་སེམས་ཀྱི་མངའ་བདག་མང་ཐག་ཆོད་ཅིག་བྱུང་བ་རེད། དེ་ཚོ་གང་ག་དཔེ་དེ་ཅིག་ཕྱིའི་དཔལ་འབྱོར་དང་བཞུགས་ས་དང་དེ་འདྲའི་གི་ཐོག་ནས་བལྟས་ཡོང་དུས་དེ་འདྲའི་གྲགས་རྒྱལ་རོགས་ཁ་པོ་ཅིག་སུ་གང་ལ་མི་འདུག་ག་གང་ག་ཅིག་འདྲ་ཆགས་པོ་ཆགས་པོ་རེ་ཞིག་དང་སྤམ་པོ་སྤམ་པོ་རེ་ཅིག་བཞུགས་དུས་རྐྱང་རྐྱང་ཞིག་མ་གཏོགས་མི་འདུག་ག་ཡིན་ནའི་ཡི་གེ་ནང་ལོགས་ཡི་གེ་དཔེ་བརྒྱ་ཆ་100་ཐམ་པ་བློས་དཔེ་ཁེངས་ནས་འདོད་པ་དཔེ་ཡོངས་སུ་རྫོགས་པ་ཚིམ་བྱས། བློ་ཁ་དཔེ་གང་བྱེད་དུ་ཡག་བྱུང་གི་འདུག་ག་བློ་ཁ་དཔེ་གང་ས་སོང་དོན་ངོ་ཐོག་ཕྱུག་པོ་རེད། བློ་ཁ་མ་གང་ན་ཕྱུག་པོ་ཡོང་ཡ་ཡོད་མ་རེད་ད། ང་ཚོ་དེ་ཁ་ཆེ་ཕ་ལུ་ནང་ལ་ཡོད་པ་དེ་གཅིག་པུ་ཤེས་རེད་བ། རྒྱལ་པོ་གསེར་ཁྲིའི་སྟེང་ནས་ལྟོགས་ལྷང་ལྷང་བྱས། སྤྲང་ཕྲུག་ཐང་རྒྱལ་ཁང་ནས་འབོ་སྐྱེ་གི་ཟེར། སྤྲང་པོ་དེ་རིང་འདིར་མང་ཅིག་རྩམ་པ་སློང་ག་ཕྱིན་བྱས་ཐང་ཁུག་གང་གང་ཟེར་ན་སྐྱིད་སྡུག་ག་ཟེར། ད་དེ་རིང་ད་རྩམ་པ་ཞེ་པོ་ཅིག་རག་བྱུང་བསམ་ས་ཅིག་གཉིད་ད་དཔེ་ཁྱིམ་ཚང་ཧོ་ཞིག་ཁུག་ཐུབ་ག་ཅིག་འདུག་བ། རྒྱལ་པོ་ད་རྒྱལ་ཁབ་གཅིག་གི་དོན་དག་ཟེར་ན་ཡོད་གསེར་ཁྲི་སྒང་བསྡད་བྱས་ནས་ད་མདོ་འདི་སྒང་ལ་སྣོན་པའི་རེ་ཅིག་ག་རེ་བྱུང་ན་བྱུང་བསམ་བྱས་ཨ་ནི་གཉིད་ཡང་མ་ཁུག་པ་སྡོད་ཡག་སོང་བྱས། བྱས་ཙང་གཉིད་ཁུག་དང་མ་ཁུག་དང་བློ་ཁ་ཁེངས་དང་མ་ཁེངས་དེ་དངོས་པོའི་གནས་ཚུལ་ལག་པ་ལ་དཔལ་འབྱོར་ཡོད་དང་མེད་ཀྱི་སྐད་ཆ་རེད་མི་འདུག་གོ། བློ་ཁ་ཁེངས་དང་མ་ཁེངས་སེམས་ཀྱི་ནང་ལ་འདོད་པ་ཚིམ་དང་མ་ཚིམ། ད་ང་ཚོ་འོ་དེ་འདྲའི་བསམ་བློ་བཏང་ཐུབ་ཅིག་དགོས་པ་ད། གང་ལྟར་འདིར་མི་ལུས་འདི་བླངས་སོང་། དཔེར་ན་ང་ཚོ་དེ་འདྲའི་བསམ་བློ་བཏང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོ་འདིར་བསྡད་ཚུལ་སྤུ་ལ་ཡ། ཐ་ན་གཞན་པ་ཕར་བཞག་ནས་གསོན་པོ་བསྡད་ཡག་གི་རྐྱེན་གཅིག་པུ་ད་ག་ཡིན་ཟེར་ན་གང་ག་མི་གཞན་དག་ལ་ལྟོས་ནས་འཚོ་སྡོད་མཁན་རྐྱང་རྐྱང་ཡིན་པ། མི་གཞན་དག་བཀའ་དྲིན་ལ་བརྟེན་ནས་ང་ཚོ་གསོན་པོ་སྡོད་ཡག་མི་གཞན་དག་བཀའ་དྲིན་ལ་བརྟེན་ནས་ང་ཚོ་ལྟོ་ཆས་ཟ་ཡག་མི་གཞན་དག་བཀའ་དྲིན་ལ་བརྟེན་ནས་ང་ཚོ་གོས་ལོག་གོན་ཡག་དེ་ནི་རྐྱང་རྐྱང་ཡིན་པ། སོ་སོ་སྒེར་པ་གཅིག་གིས་མི་གཞན་དག་རྩ་བ་ཉིད་ནས་ལྟོས་མ་དགོས་པའི་སྟེང་ནས་ང་ཚོ་ད་ལྟ་དེ་འདྲའི་ཕར་བཞག་ནས་པགས་མ་པགས་སྐོར་ར་ཡ་ག་ལ་ག་པོ་ཞིག་ཆགས་ཚར་རེད། མི་མང་པོ་ཅིག་ལ་ལྟོས་བྱས། ང་ཚོ་རྩམ་པ་ཟ་དགོས་ཀྱི་འདུག་རྩམ་པ་ཟ་ཡག་གི་རྩི་ཤིང་དེ་ཞིང་པ་ལ་སོགས་པ་དང་དེ་འདྲའི་མང་པོ་ཅིག་ལ་ལྟོས་དགོས་ཀྱི་འདུག་ག་ད་དེ་ནས་འགྲོ་བ་ཤིང་ཏོག་སོགས་ནས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལྟོས་དགོས་ཀྱི་འདུག་ད་དེ་ཚོ་དཔེ་ཤིང་ཏོག་གཏམ་སྙན་དང་ཚོང་པ་ལ་སོགས་པ་དང་དེ་འདྲའི་མང་པོ་ཅིག་ལ་ལྟོས་དགོས་ཀྱི་འདུག་ག་དེ་སོང་ད་ལྟོས་སའི་དེ་ག་ལ་ཡང་ངས་ཕར་ཕན་ཐོགས་པས། ངའི་ངོས་ནས་ཕར་ད་ཁོ་ཚོས་ཅིག་དཀའ་ལས་དེ་མ་སོང་ནས་ཞེ་པོ་ཅིག་བརྒྱབ་བྱས་ང་ད་ལྟ་དེ་བདེ་སྐྱིད་ཉེས་གསུམ་ཕུན་སུམ་ཚོགས་ཐག་ཆོད་ད་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་གི་སྟེང་ནས་སྡོད་ཡག་ཅིག་ཆགས་བསྡད་རེད་པ། ད་ངའི་ངོས་ནས་མི་ཚེ་ག་ཚོད་ད་མི་ཚེ་རིང་པོ་བསྡད་ནའི་འདྲ་མི་ཚེ་ཐུང་ཐུང་ཅིག་ལས་མ་བསྡད་ནའི་འདྲ། ད་གང་ལྟར་ཕར་ཕན་ཐོགས་ཡག་ཅིག་མི་གཞན་དག་ལ་ཕན་ཐོགས་ཡག་ཅིག་བྱུང་ན་ད་ད་ག་ཡིན་བསམ་ས་ཅིག་གཞན་པ་ག་གེ་མ་བྱུང་ནའི་མ་བྱུང་། འོ་དེ་ནི་བློ་དཔེ་གང་བྱེད་སྡོད་ཡག་ཅིག་དགོས་རེད་པ། ད་གང་ལྟར་དཔེ་བཟང་པོ་ཞེ་པོ་ཅིག་དཔེ་ལྷ་ནང་བཞིན་གྱི་དཔེ་མི་ཚེ་ཡག་པོ་ཆགས་ཡིན་ནའི་འདྲ། ངན་པ་ཞེ་པོ་ཅིག་དཔེ་འདྲེ་ནང་བཞིན་གྱི་མི་ཚེ་སྡུག་ཅག་ཆགས་ཡིན་ནའི་འདྲ། གང་ལྟར་མི་ལ་ཕན་ཐོགས་ཡག་གི་མི་ཚེ་ཅིག་སྐྱེལ་ཐུབ་རོགས་བྱས་ན་འོ་ད་ག་ཡིན་བསམ་ས་ཅིག་འོ་དེ་ད་དེ་བྱས་ན་བློ་ཁ་ད་ག་གང་ས་རེད། དེ་སོང་དབུལ་པོ་སེལ་ཡག་ནུས་པ་དེ་བྱང་ཆུབ་སེམས་ལ་འདུག་གསུངས་པ་ད། འདི་དབུལ་པོ་སེལ་བའི་ཆ་ནས་བྱང་ཆུབ་ཀྱི་སེམས་ལ་ཡང་ཕན་ཡོན་མི་ཟད་པའི་དགའ་བ་སྒོམ་ཡག་དེ་རེད། འགྲོ་བའི་དབུལ་པོ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། ང་ཚོ་སྔོན་མ་སེ་ར་ལ་ཡང་59་གོང་དུ་འདུག་བ། ཨ་ནི་ཀློང་རྡོལ་བླ་མ་ཟེར་མཁན་ཁོ་རང་ད་ཁམས་པ་རེད། ཆབ་མདོ་བ་རེད། རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ལྷོ་པ་ཁམས་པ་རེད། ཁོ་རང་ནམ་རྒྱུན་ཅིག་སྐྱོ་པོ་བྱས་ཅིག་གེ་གེ་ཕར་ཧོ་སུ་པ་བལྟས་དུས་ན་བཟའ་རེད། ཤག་ནང་གི་ཅིག་སྐུ་ཆས་དེ་འདྲས་རེད། དེ་ཚོ་གང་ག་གྲ་རྒྱས་པོ་དེ་འདྲས་གང་མི་འདུག་བ། སྤམ་པོ་བྱས་བཞུགས་དུས་ནས་ཅིག་རེད་འདུག་བ། ཉི་མ་ཅིག་སྨོན་ལམ་ལ་ཡང་སྐུ་འགྱེད་ཕུལ་གི་ཡིན་གསུངས་པ་རེད། ང་སྦྱིན་བདག་ཅིག་གཏོང་གི་ཡིན་ཟེར་ཉི་མ་ཅིག་དེ་ཕ་གིའི་སྨོན་ལམ་གྱི་སྐུ་འགྱེད་ཕུལ་སའི་དེ་གཉེར་པ་དང་དེ་ཚོ་གང་ག་ལ་ཡང་ཐོ་ཞིག་རྒྱག་རོགས་གྱིས། ག་ཚད་དགོས་ཡིན་མིན་ད་དེ་གའི་གང་ག་ག་ཚད་ག་ཚད་མར་ལ་ག་ཚད་འགྲོ་གི་རེད། སྐུ་འགྱེད་ཕུལ་ན་ག་ཚད་འགྲོ་གི་རེད། ད་ནང་ང་ཚོ་ཐུག་པ་མིང་རྟགས་ཡོད་རེད་བ། དཔག་ཚོད་མི་སྲིད་གི་རེད་བ། དེ་ལ་ག་ཚད་ག་ཚད་འགྲོ་གི་རེད་ཟེར། ཐོ་ཞིག་རྒྱག་རོགས་གྱིས་ཟེར་ལབ་རེད། ཁོ་རང་གཟིམ་ཤག་ན་བཞུགས་སྡོད་དེ་རེད། དེ་གཉེར་པ་དེ་ཡང་ཞེ་པོ་ཚན་འདུག་བ། ཁྱེད་ཚ་འདི་ནམ་རྒྱུན་ཁྱོན་ཡོད་མ་རེད། དཔའ་ངོས་སུ་ཅིག་མ་གཏོགས། དེ་སྨོན་ལམ་ལ་ད་གྲྭ་པ་ཁྲི་ལྔ་དྲུག་ཡོད་རེད། དེ་གས་ལ་སྐུ་འགྱེད་ཕུལ་གི་ཡིན། མིང་རྟགས་བཏང་གི་ཡིན་ཟེར་ག་རེ་ཟེར་བསྡད་ཀྱི་ཡིན་ན་ཟེར་ཟེར་ཅིག་ད་ག་ཟེར་ཞལ་ཤོག་གནང་གི་མེད་འགྲོ་ཟེར་ཟེར་ཅིག་དེ་ཕར་དྲི་བ་ཅིག་བརྒྱབ་འདུག་ག་དེ་དངོས་གནས་ཏན་ཏན་ཡིན་པས་ཟེར་ལབ་དུས། ཏན་ཏན་ཡིན། ད་དེ་དུས་དུ་དངུལ་དེ་ག་རེ་ཟེར་དུས་དུ་ད་ལྟ་ཞོ་ཁང་ཕྱིན་ནས་དེའི་སུ་ཅིག་ཡོད་རེད་བ། ད་དངུལ་དང་ག་བ་དང་ཀྲང་ཀའི་སྐོར་དེ་དངུལ་དེ་རེད་བ། དེ་ཕྱིར་དུ་ཁོ་སྐྱེས་པ་ཁྱེར་བྱས་ད་དངུལ་ལེན་ག་འགྲོ་དགོས་ཀྱི་ཡོད་རེད། དེ་ཕྱིར་དུ་ཀློང་རྡོལ་བླ་མས་ཕ་གི་དེ་དུད་འགྲིལ་བརྒྱབ་དུས་ནས་དངུལ་འདུག་སེ་ལེན་བྱས་སྐྱེས་པའི་ནང་བླུག་གི་འདུག་ག་ཤ་ལ་ཤ་ལ། རྒྱུན་ནས་རྫོགས་ཡག་པོ་བྱས་ནས་སྐྱེས་པ་སུམ་རྟགས་ཅིག་རྒྱག་འདུག་ད་འདུག་སེ་བླུག་བྱས་ཤ་ལ་ཤ་ལ་སེ་བླུག་བྱས། ཕ་གི་དེ་ཕ་གི་སྨོན་ལམ་ཚོགས་ཆེན་གྱི་དེ་གཉེར་པའི་སོར་གཅིག་ཡོད་ས་རེད། དེ་གཅིག་བསམ་བློ་ཁྱེད་ཚ་ཅིག་འཁོར་འདུག་ག་ ཡ་ད་འདི་ནམ་རྒྱུན་དཔེ་ཀློང་རྡོལ་བླ་མ་ཟེར་ནས་གང་གས་དཔེ་སྐད་གྲགས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་འདི་ཡག་ག་གེ་རེད་མི་འདུག་འདི་དངུལ་ཞེ་པོ་ཅིག་བསགས་འདུག་བསམ་པ་རེད། ཁོ་སྐྱེས་བུ་དམ་པ་བྱས་དུས་རྒྱུན་ཆོག་ཤེས་ཤིག་ད་ཁྱོན་ནས་རེད་མི་འདུག་ཁོ་དེ་འདྲའི་བསྐལ་པ་གསུམ་མཛད་པའི་རྫོགས་མཐའ་མེད་པ་བླུག་ཡག་འདུག་བསམ་བྱས། དེ་ཚེ་བླ་མ་མངོན་ཤེས་ཡོད་ཙང་ལམ་སང་མཁྱེན་པ་རེད། ད་འདི་ཏག་ཏག་བསྡད་མ་སོང་བསམ། ཡང་ཁོས་འདིར་དད་ལོག་སྐྱེ་ཡག་ཉེན་ཁ་འདུག་བསམ། ཁྱོད་རང་དེར་ཏིག་སྡོད་ཨ། ངས་དངུལ་གཞུག་གུ་དེ་ང་འདི་ཅི་ཨ་ནི་ང་སྦྱིན་པ་བཏང་ག་ཅིག་འགྲོ་གི་ཡིན། ཨ་ནི་ངས་ཡར་སླེབས་ནས་འདི་གས་སྤྲད་ཆོག་ལབ་ད། ཕེབས་རེད། ཁོས་བླ་མ་མར་ཕེབས་ཚར་དུས་དུ་དེ་བླ་མ་བཞུགས་དུས་དེ་འདྲི་ག་འདྲ་ཡར་འཛེགས་ཅིག་དུ་བ་བལྟས་འདུག་ག་དེ་རྒྱབ་ལོགས་དག་དུ་བལྟས་རེད། དེ་དུ་ག་གེ་མ་སྟོང་རྐྱང་རེད། ག་གེ་ཅིག་དེ་དེ་རྒྱབ་ལོགས་རྩིག་པ་མ་གཏོགས་ག་གེ་ཅིག་ཡོད་མ་རེད། མདུན་དེ་དེ་འདྲི་ཞིག་རྒྱབ་ལོགས་དེ་རྩིག་པ་མ་གཏོགས་ག་གེ་ཡོད་མ་རེད། ཁོ་ཡང་ཞེ་པོ་ཚ་འདུག་ག་ཁྱེད་ཚ་དེའི་རྒྱབ་ལ་ག་གེ་མི་འདུག་ད་དེ་ནས་དེ་འདྲ་ཞེ་པོ་ཅིག་བླུགས་སོང་། ག་འདྲ་ཡིན་ན་བསམ་འདུག་ག་བསྐྱར་དུ་དེ་གའི་སྐྱེས་པའི་ནང་གི་དངུལ་དེ་གའི་ལྟ་སྐྱོར་ཅིག་བརྒྱབ་དུས་དེ་གས་ཅིག་མི་འདུག་དེ་ཉལ་གི་སོང་འདྲ་མེད་འགྲོ་སོང་། ཡར་ལེན་སོ་རྒྱབ་ཞེ་པོ་ཅིག་དེ་གས་ད་ག་རང་རེད་འདུག་ག་ཁོ་ཡང་ཞེ་པོ་ཅིག་ཁྱེད་ཚ་ག་འདྲ་ཡིན་ན་བསམ་འདུག་ག་ག་འདྲ་ཡིན་ན་བསམ་འདུག་ག་དེ་ནས་ད་ཁོའི་དོགས་པ་དེ་སེལ་ཐུབ་ར། བླ་མས་འོ་བླ་མའི་མཛད་པའི་ས་དེ་འོ་དེ་འདྲ་རེད་ད། ཁ་ཐོག་ཁ་ཐོག་སྐྱེ་འགྲོ་གི་རེད། བླ་མས་དོན་དེ་ཡས་ཞུ་གི་བྱས་ད་དྭངས་སོང་ངས་གསུངས་པ་རེད། ཁོ་དྭངས་པ་དྭངས་པས་མ་ཟད་ལྷག་པ། སྐྱེས་པ་གང་གི་འགྲིག་གི་རེད། ད་ཁྱེད་རང་ང་སྐྱེས་པ་གསུམ་གནང་བྱུང་། ཁྱེད་རང་དངུལ་མང་པོ་དེ་འདྲ་ག་འདྲས་བྱུང་ཨ་ཁོས་དྲིས་རེད་ད། དེ་དྲིས་དུས་ད་ང་དངུལ་སྐྱེས་ཡོད་མ་རེད། ངས་ནམ་རྒྱུན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བལྟས་བལྟས་བྱེད་བསྡད་ཀྱི་ཡོད་རེད། དེ་མ་གཏོགས་དངུལ་སྐྱེས་ཡོད་མ་རེད། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ཙང་ནམ་མཁའ་མཛོད་ལ་མངའ་བརྙེས་པའི་ས་དེ་འདྲས་ཀྱི་རྟོགས་པ་ཞིག་རྙེད་སོང་། ད་ག་ཚད་བེད་སྤྱོད་བཏང་ནས་ལས་ད་ལྟ་དེ་མི་ཟད་པའི་གཏེར། ང་ཚོ་རྒྱུ་དཔལ་འབྱོར་དང་དངུལ་བསགས་ཏེ་ཁོ་རའི་སྐུ་ལ་ཕར་རྒྱུག་བྱས་བཙལ་ག་འགྲོ་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། རང་ཁག་པོ་ཅིག་ཆ་ཚང་བློས་བཏང་བྱས་ཅིག་སྡོད་ད་ཡང་བད་ག་ལུང་ལུང་ཅིག་ཁྱད་མཚར་ཞེ་པོ་ཅིག་རེད། ཁྱད་མཚར་ཞེ་པོ་ཅིག་རེད། ད་ང་ཚོ་ནམ་མཁའ་མཛོད་ལ་མངའ་བརྙེས་ཟེར་དེ་འདྲ་ཞིག་ཡོང་རྒྱུ་རེད་ད། བྱང་ཆུབ་ཀྱི་སེམས་དངོས་གཞི་དེ་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་འོ་ད་ཁྱེད་རང་ནམ་མཁའ་མཛོད་ལ་མངའ་བརྙེས་པ་རེད། རྟོགས་པ་ཡོན་ཏན་གྱི་ཆ་ནས། དངོས་གནས་ནི་ཁོ་རང་བསོད་ནམས་དང་མཐུ་སྟོབས་ཀྱི་ཆ་ནས་དེ་འདྲས་བྱེད་ཡག་ཡོད་རེད། ཨ་ནི་གུ་ལོག་ད་ཚོ་ཁ་སང་ང་ཚོ་སྟག་གི་དཔག་བསམ་གྱི་ཤིང་དང་འདོད་འཇོའི་བ་དང་བུམ་པ་བཟང་པོ་དང་མང་པོ་བཤད་སོང་ང་། འོ་དེ་གའི་ཁ་ཐུག་ཡོང་གི་ཡོད་རེད་ད། ད་བྱང་ཆུབ་ཀྱི་སེམས་དེ་འོ་དེ་འདྲས་ཡོད་རེད་ད། བྱང་ཆུབ་ཀྱི་སེམས་དེ་ཞེ་པོ་ཅིག་ཡོད་རེད། ད་ངས་ཞལ་ཤོབ་འདྲ་ཞུས་ནས་ཁྱེད་རང་ཕྱུག་པོ་ཆགས་འདོད་ཡོད་ན་རེད་བ། བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བྱེད་ད་ད་དེ་ཕྱུག་པོ་ཆགས་ཡག་གི་ཐབས་ཤེས་ཨང་ཀི་དང་པོ་འདུག་བ་དེ་རེད། ད་ལྟ་ཚོང་དེ་འདྲ་རྒྱབ་གཅིག་ཕྱིན་སོང་ན་ཕལ་ཆེར་ཕྱུག་པོ་ཆགས་འགྲོ་ཡོད་ད་ཐིབ་འགྲོ་ཡོད། ཚོད་ཚོད་རེད། འགན་ལེན་བྱེད་ཐུབ་ཀྱི་མ་རེད་དེ། བྱང་ཆུབ་སེམས་ཀྱི་ཉམས་ལེན་དངོས་གནས་སྤུས་དག་པོ་བྱེད་མཁན་ཡིན་ན་ཀློང་རྡོལ་བླ་མ་ནང་བཞིན་བྱས་ནས་དཔེ་ཆག་པ་ཆག་པ་ཁོ་སྤྲད་ཆོག་པ་ཞིག་འདུག་སེམས། བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་གསུངས་པ་རེད་བ་ཀློང་རྡོལ་བླ་མ། ཉི་མ་གཅིག་ལྷ་ས་ལ་ཡང་ཁ་ཟས་ལེན་ག་ཕེབས་པ་རེད། ད་ཁོང་སྐྱབས་སུ་མཆི་སེ་ར་བཞུགས་འགྲོ་དུས་དུ་བ་ཅིག་སེ་ར་དགོན་པའི་དུ་བ་ཕྱག་ལས་ཆེ་འབྲིང་ཆུང་གསུམ་ག་འདྲས་ཡིན་ན་དེ་ག་གནང་གི་ཡོད་ས་རེད་འདུག་བ། དཔེ་ང་བླ་མ་ཆེན་པོ་ཞིག་ནམ་ཞིག་ཐུག་ན་བཞུགས་རྒྱུ་ཡོད་ས་མ་རེད། ལོ་སར་ཁོང་ལ་ཁ་ཟས་ལེན་ག་ཕེབས་དགོས་རེད། ཁོང་ཚོ་གྲྭ་པ་བཞི་ཙམ་ཞིག་མཉམ་དུ་ཁྱེར་འདྲ་འདུག་བ། ཁ་ཟས་མང་པོ་དཔེ། ད་དེ་དུས་དུ་རྒྱ་མོ་མེད་འགྲོ་དེ་ནང་བླུགས་བྱས་ཁྱེར་དགོས་རེད་བ། མཉམ་དུ་ཁྱེར་དུས་དུ་དེའི་དཀྱིལ་དེ་ཅང་ཅིག་ཁ་བདེ་ཙེར་ཅིག་ཡོད་ས་རེད། དེ་ལབ་འདུག་བ། ད་གྲྭ་པ་བཞིའི་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་གཅིག་ཡོད་ཟེར་གྱི་ཡོད་མ་རེད་པས། ཨ་ནི་ཨང་དང་པོ་ཀློང་རྡོལ་བླ་མ་མཛུབ་གུ་བཙུགས་བྱས། ཁོ་ད་ཡིན་གྱི་མ་རེད་ཟེར་གྱི་རེད་བ། འོ་དེ་རེད། ད་ཀློང་རྡོལ་བླ་མ་དེ་ན་བཟའ་སྐྱོ་པོ་རེད་བྱས། ཨ་ནི་ཞལ་རས་ཚོ་ཕར་སྐྱོ་པོ་རེད་བྱས། རྫིག་པོ་ཞིག་གང་ཡོད་མ་རེད་ད། སྐུ་དྲག་མི་དྲག་ཟེར་གང་ཡོད་མ་རེད། ཅིག་ཉམ་ཆུང་བྱས་བཞུགས་དེ་ཉིད་ཕྱིན་ཙང་། ད་བྱང་ཆུབ་སེམས་དཔའ་དངོས་གནས་ཡིན་པ་དེ་ཨང་དང་པོ་ཕུད་བཞག་རེད། དེ་ནས་རྒན་གཞོན་པ་དེ་དེ་ཏོག་ཙམ་ཅིག་ཁོ་རེ་ཡ་རྩི་དགོས་ཟེར་ད་ཅིག་ཏོག་ཙམ་ཞིག་ཡ་ཅིག་ཟ་རྒྱུ་འཐུང་རྒྱུ་འཛོམས་པར་ཁོ་ལོ་ཡག་ག་ཞིག་མེད་འགྲོ། དེ་དེ་ཅིག་རྒན་དེ་ཡིན་གྱི་མ་རེད་བ་ཟེར་ཟེར་བ། དེ་རྒན་མིན་པ་ཞེས་ཟེར་ཟེར། ད་དེ་བཞིའི་ནང་ནས་གསུམ་ཕར་ཕུད་ཚར་སོང་། ད་ཁོ་མི་ལ་དྲག་ཞིག་ད་སུ་ཡིན་ན་ཟེར་ཟེར། ད་ཁོ་རང་མ་གཏོགས་འགྲོ་ས་མི་འདུག་དེ་བྱང་ཆུབ་སེམས་དཔའ་ཟེར་དེ་སྐུ་གཟུགས་ཆེ་ཆུང་གི་སྐད་ཆ་མ་རེད། ན་བཟའ་ཡག་ལོས་ཀྱི་སྐད་ཆ་མ་རེད། མི་བབ་འདྲ་ཆགས་ལོས་ཀྱི་སྐད་ཆ་མ་རེད། དེ་སེམས་ཀྱི་ཡོན་ཏན་གྱི་ཐོག་ནས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་དེ་འདྲ་མ། ད་མི་འདྲ་ཆགས་ལོས་བྱས་ན་དེ་ནས་ང་ཚོ་ཡང་དེ་ལབ་བདེ་པོ་ཡོད་རེད་པ། དེ་བྱང་ཆུབ་སེམས་དཔའ་རེད་ཤག་བསམ་བསམ་ཞིག་ལབ་ཐུབ་ཀྱི་རེད་པ། ད་མི་ང་ཚོ་མི་དུ་བ་ལས་ཁུངས་ནང་ལ་ཡིན་དང་མེད་དང་ཅིག་ཏོ་སྤྱི་ཚོགས་ཀྱི་གནས་བབ་ག་འདྲ་ཡིན་པ་དེ་སྐུ་ཕྱི་ལོགས་དེ་ལྟ་གི་དུས་ད་ཧ་གོ་གི་རེད་པ། ད་འོ་འདི་ཅིག་ཡིན་པ་འདྲ་ཟེར་ཞེས། ད་བྱང་ཆུབ་སེམས་དཔའ་དང་ནང་རྟོགས་པའི་ཡོན་ཏན་ཟེར་དེ་ཕྱི་ལོགས་ནས་མངོན་ཡ་ཡོད་མ་རེད། ཞེས་ཡོད་མ་དེ་ཐུགས་སུ་ལབ་ཐུབ་ཀྱི་མ་རེད། འོ་ཡ་ད་ང་ཚོ་ནམ་མཁའ་མཛོད་ལ་མངའ་བརྙེས་བྱས་པའི་མི་ཟད་པའི་གཏེར་ཞེ་པོ་ཅིག་དགོས་ཀྱི་འདུག་ན་འོ་ད་དེ་འདྲ་ཡོད་རེད་གསུངས་པ། འགྲོ་བའི་དབུལ་པོ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ་ཞེས། ད་ང་ཚོ་ནད་ཞི་ཡག་ཐབས་ཤེས་དང་། ནད་ཞི་ཡག་ནུས་པ་ཡོད་རེད་བྱང་ཆུབ་ཀྱི་སེམས་ལ་ཡ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ་ཞེས། དཔེར་ན་ང་ཚོ་བསམ་བློ་གཏོང་ཤོག་ཨ། ད་ང་ཚོ་བོད་སྨན་ལ་ཅང་དྲག་གི་རེད། ཞོར་སྐྱོན་ཟེར་ཡག་དེ་ཞོར་གྱི་གནོད་པ་ཟེར་ཡག་དེ་དེ་ཡོད་མ་རེད། ད་སྨན་གཞན་དག་ཅིག་ཡིན་ན་མང་ཆེ་ཅིག་ག་རེ་ཟེར་ན་གཅིག་ལ་ཕན་ན་གཅིག་ལ་གནོད། གཅིག་ལ་ཕན་ན་གཅིག་ལ་གནོད། གཅིག་ལ་ཕན་ན་གཅིག་ལ་དེ་འདྲ་དེ་འདྲ་རེད་དོ། དཔེར་ན་མཆིན་པའི་སྨན་རེ་ཅིག་ཟས་ཡིན་ན་ཕོ་བ་ལ་གནོད་ཀྱི་རེད། དེ་མཉམ་དུ་ཕོ་བ་སྲུང་སྐྱོབ་བྱེད་ཡག་སྨན་རེ་ཞིག་མཉམ་དུ་ཅིག་ཟ་དགོས་ནི། ཡང་ཅིག་དོ་དེ་ཕོ་བའི་སྨན་རེ་ཅིག་བྱས་ན་ཡང་གློ་དོ་དེ་ཅིག་བྱེད་ཀྱི་རེད་ཟེར། ཡང་དེ་མཉམ་དུ་སྲུང་སྐྱོབ་བྱེད་ཡག་རེ་བྱས་བྱས་ཅིག་ཟ་དགོས་ནི། གང་ལྟར་ད་གང་ག་ལ་ཕན་འགྲོ་ཡག་འདི་ཅི་མི་འདུག་ཨ། ནད་རབ་ཏུ་ཞི་བར་བྱེད་པ། ནད་ཀུན་ཞི་བར་བྱེད་པའི་སྨན་གཅིག་སྤྱི་ཚོགས་སྒང་ལ་ང་ཚོ་བཙལ་ག་ཕྱིན་ན་སྤྱིར་བཏང་དཀའ་ལས་ཁག་པོ་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཅིག་འདུག་ག་བྱང་ཆུབ་ཀྱི་སེམས་དེ་ནད་ཐམས་ཅད་ལ་ཞི་ཐུབ་མཁན་གྱི་སྨན་དེ་རེད་ད། འགྲོ་བའི་ནད་རབ་ཞི་བྱེད་པའི་སྨན་གྱི་མཆོད་རྟེན། དེའི་ནང་ནས་ཀྱང་ག་རེ་ཆགས་འདུག་ཟེར་ན། ནད་ཐམས་ཅད་ལ་སངས་དྲག་འགྲོ་མཁན་གྱི་སྨན་དེ་ཆགས་འདུག་རེད་གསུངས་པ་རེད། སངས་དྲག་འགྲོ་མཁན་གྱི་སྨན་དེ་ཆགས་འདུག་ཡོད་རེད། ང་ཚོ་ན་ཚ་གཞན་པ་ཁག་ཅིག་ངས་ད་གིན་ཞུས་པ་ནང་བཞིན་གཞན་ནི་ད་ལྟ་སྨན་ཟས་སྨན་ཆུ་བླུགས་དེ་འདྲ་བྱས་ནས་གང་ཚ་གང་ཚ་ན་ཡང་རང་འཇགས་ན་ཡོང་གི་འདུག་ཁ་སང་སྔོན་མ་དེ་ནད་ལོག་རྒྱབ་ཤག་ཟེར་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ད་བྱང་ཆུབ་སེམས་ཀྱི་ཉམས་ལེན་ཕུ་ཐག་ཆོད་པ་ཅིག་མཐར་ཕྱིན་པ་ཅིག་འགྲོ་མཁན་ཡིན་ན། སངས་དྲག་ཟེར་ནས་དངོས་གནས་ང་ཚོས་བཤད་ཆོག་གི་ཡོད་རེད། དེ་སོང་ན་ཚ་རབ་ཏུའམ་ན་ཚ་ཐམས་ཅད་ལ་ཞི་བར་བྱེད་ཡག་གི་སྨན་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན། ལྷག་པར་དུ་ང་ཚོ་བྱང་ཆུབ་སེམས་ཀྱི་ཉམས་ལེན་ག་བྱེད་དགོས་རེད་ཟེར་ན། ཨ་ནི་སོ་སོ་ལ་ཡ་གཅིག་ཆམ་པས་མཚོན་པའི་ན་ཚ་དེ་འདྲ་རྒྱབ་ཡིན་པའི་ཁ་ཐུག་ལ་ཡ། དེ་འདྲའི་ན་ཚ་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལོག་གི་དཀའ་ངལ་སྡུག་བསྔལ་གྱི་ཚབ་བྱེད་ཐུབ་པ་ཅིག་འོ་དེ་འདྲའི་བསམ་བཏང་དགོས་ཡོད་ད། དེ་འདྲའི་བསམ་བློ་བཏང་ཐུབ་པ་ནི་ཁྱེད་རང་གི་ཆམ་པ་དེ་གོ་ཞེ་པོ་ཅིག་ཆོད་པ་རེད། ཆམ་པ་དེ་དངོས་གནས་དཔེ་བསྡུས་ན་ད་ཆོས་ཞེ་པོ་ཅིག་བྱེད་ཐུབ་པ་རེད། ཆམ་པ་དེ་དགོངས་པ་བརྒྱ་ཕྲག་མང་པོ་བཞེས་པ་ལས་ཆམ་པ་དེ་གལ་ཆགས་བྱུང་བ་རེད། ག་རེ་ཟེར་ན་ཁྱེད་རང་གི་ཆམ་པ་བརྒྱབ་པ་དེ་ལ་བརྟེན་བྱས་ད་ལྟ་བྱང་ཆུབ་ཀྱི་སེམས་དེ་འདྲའི་བསམ་བློ་ཡག་པོ་བཏང་ཐུབ་སོང་ང་། བྱང་ཆུབ་སེམས་སུ་ད་ང་ཚོའི་བསམ་པ་བཟང་པོ་དེ་ལ་གོ་བ་ལེན་ཞིག་ད་འགྲིག་གི་འདུག་ག་ད་ཡང་དོ་ཁྱིམ་ཚང་ནང་དུ་ལམ་འགྲོ་མ་རྒྱུག་པ་དེ་འདྲ་བྱུང་སོང་ན། ངས་འདི་ཁྱིམ་ཚང་ནང་ལམ་འགྲོ་མ་རྒྱུག་པ་བྱུང་བ་དེ་ཐག་མ་ཆད་ནས། ད་འཛམ་བུ་གླིང་འདིའི་སྒང་ལ་ཁྱིམ་ཚང་ག་ཚད་དང་ག་ཚད་ནང་འདི་གའི་གང་གའི་ཆག་ཆེ་ཉམ་ང་ག་འདྲ་བྱས་ནས་ད་འདི་གོ་ཆོད་པ་ཅིག་ཡོང་ཤོག་བསམ་བསམ། ཁྱིམ་ཚང་གཞན་པ་སུ་གང་ལས་དེ་འདྲ་མ་ཡོང་ཤོག་ཞིག་ང་ཚོ་ཁྱིམ་ཚང་རེ་ཞིག་འདུག་ག་བྱང་ཆུབ་སེམས་ཀྱི་ཉམས་ལེན་མེད་དུས་ཨ་ནི་སོ་སོ་ཡང་ན་ཚ་དང་ཅིག་བྱ་བ་ལམ་འགྲོ་མ་རྒྱུག་པ་ཞིག་དཀའ་ངལ་དེ་འདྲ་ཡོང་འདོད་འདུག་ཨ་མི། ཨ་ནི་མི་ལས་མཉམ་དུ་ནི་གོ་རེ་དོན་དག་སོ་ཞེས་བྱས། ཨ་ནི་ཁོང་ཚོ་མི་དེ་འདྲ་ཡོང་ཡ་མེད་པ་ག་རེ་ན་ཟིན་ཡིན་སོང་རེད། དེ་གི་བསམ་བློ་གཏོང་སྟངས་ཁྱད་མཚར་ཞེ་པོ་ཅིག་ཁྱེད་རང་ད་ལྟ་མ་འོངས་པ་བྱས་ཏེ་དེ་བྱུང་དུས་ཀྱང་དེ་ལ་ཡང་མ་འདོད་པའི་རྣམ་འགྱུར་སྟོན་གྱི་ཡོད་རེད། མ་བྱུང་རོགས་བྱེད་ས། ཕ་གིར་ད་ག་རང་རེད་ད། ཕ་གིར་ལས་ནི་མཉམ་དུ་མེད། ཁྱེད་རང་ཕོ་ན་གི་དུས་ན་ཕ་ཕྱོགས་མཉམ་དུ་ཕོ་ན་དགོས་ཡ་རེད་ཟེར། དེ་འདྲ་ཡོང་གི་མ་རེད་པ། ད་ལྟ་བས་ངས་ཞེ་པོ་ཀ་པར་18བྱེད་ཀྱི་ཡོད་དེ་ང་ཚོ་ཞེ་པོ་ཅིག་ཡོང་གི་འདུག་ཅི་ཅི་མ་མ་ཅིག་ཅེས་བྱེད་ཀྱི་ཡོད་མ་རེད། ད་ཚོ་ཅེས་ཡོང་གི་མི་འདུག་ག་རེ་ཡིན་ན་ཟེར་ཞེས། ད་ད་ཚོ་དེ་ནོར་འཁྲུལ་བསམ་བློ་འདི་གཏོང་རྒྱུ་ཡོད་མ་རེད། དེ་ལས་ད་བསམ་བློ་གཞན་པ་ཅིག་བཏང་རྗེས་ངས་འདི་གོ་ཆོད་ནས། ད་འཛམ་བུ་གླིང་འདིའི་སྒང་ལ་ཡོད་དུས་འདི་གའི་གང་ག་ཆག་ཆེ་ཉམ་ང་ཆ་ཚང་ལ་ད་འདི་འཁྱེར་ཐུབ་ཅིག་གང་ག་དཔེ་ན་ཚ་མེད་པ། བཀྲ་ཤིས་ལོ་ལེགས་ཚེ་རིང་པོ། བྱམས་པ་མཐུན་པོ་ཡག་པོ་ཅིག་ཡོང་ཤོག་ཟེར་འོ་འདྲ་སྨོན་ལམ་བཏང་དགོས་ཀྱི་རེད་པ། དེ་རྒྱག་ཐུབ་ན་ཁྱེད་རང་གི་ན་ཚ་དེ་སངས་དྲག་འགྲོ་གི་རེད་གསུངས་པ་རེད། ང་ཚོ་བསམ་བློ་གཏོང་ཨ། ན་ཚ་ཁག་ཅིག་ང་དེ་རིང་གི་ཚན་རིག་པ་ཡིན་ནའང་འདྲ། ང་ཚོ་མེས་རྒྱལ་ནང་སའི་ཨེམ་ཆི་དེ་འདྲ་ཅིག་ཡིན་ནའི་འདྲ། ང་ཚོ་དེ་སྨན་རྩིས་ཁང་རེད། དེ་འདྲ་གི་མཚོན་པའི་ཨེམ་ཆི་དེ་འདྲ་བོད་སྨན་ཐོག་ལ་མཁས་པ་ཡིན་དུས་ཨེམ་ཆི་ཚོ་མཚུངས་པ་ཡིན་ནའི་ལས་འདྲ་འདུག་ག་རེ་ཟེར་ན་ན་ཚ་70%ཙམ་ཅིག་སེམས་ཀྱི་ཐོག་ནས་ཡོང་གི་ཡོད་རེད་གསུང་གི་ཡོད་རེད་ད། 30%ཙམ་ལྟོ་ཆས་ཟ་སྟངས་དང་གནམ་གཤིས་དང་འཕྲོད་བསྟེན་བསྟེན་ཕྱོགས་དེ་འདྲ་གི་ཐོག་ནས་ཡོང་གི་ཡོད་རེད། ད་བསམ་བློ་གཏོང་ན་དེ་འདྲ་ཞེ་པོ་ཅིག་ལེགས་ཡོད་རེད། བྱང་ཆུབ་ཀྱི་སེམས་འདྲ་བ་ཅིག་དེ་བྱེད་ཐུབ་ན་ད་ཡག་པོ་ཞེ་པོ་ཅིག་འདུག་ང་ཚོ་འདི་ན་རྒྱལ་དབང་འབྲོམ་སྟོན་པ་ཟེར་དུས་བསམ་གྱིས་མི་ཁྱབ་པའི་བླ་མ་རྩ་ཆེན་པོ་ཅིག་བྱུང་བ་རེད་པ། ཁོ་རང་འཁྲུངས་ས་བྱང་པ་རེད། ཧོར་རེད། འདམ་གཞུང་པ་རེད། ང་ད་བསམ་གྱིས་མི་ཁྱབ་པའི་བླ་མ་ཡག་པོ་ཞེ་པོ་ཅིག་བྱུང་བ་རེད། ལོ་600ལྷག་ཅིག་སྔོན་ལ་རེད་པ། ཨ་ནི་སྐབས་དེ་དུས་ཁོ་རང་བཞུགས་སྡོད་ས་དེ་འཕན་པོའི་ནང་ལ་རེད། འཕན་པོའི་ནང་ལ་ཡང་སྐབས་དེ་དུས་མཛེའི་ན་ཚ་དེ་འདྲ་ནད་ཡམས་དེ་འདྲ་བྱུང་ནས། ཨ་ནི་གཞུག་གུ་དེ་དེ་ནད་ཡམས་དེ་གའི་གང་ག་ཁོ་རང་གིས་ཡར་བཞེས་གནང་བྱས། སྨོན་ལམ་རྒྱབ་དེ་འདྲ་བྱས་དཔེ་དེ་བཞེས་གནང་བྱས། གཞུག་གུ་ཁོ་རང་གི་མ་ལེ་ཞིག་ད་ལྟ་དཔེ་དེ་མ་ད་མ་ལེ་ཟེར་ང་ཚོ་དབང་མ་ཟེར་གྱི་འདུག་པ། དེ་ད་ལྟ་དཔེ་མ་རྩ་ཆེན་ཅིག་དེའི་འོག་གི་ཅིག་ད་སྐུ་རུས་རུས་ཁོག་དེ་འདྲ་དཔེ་དཀར་པོ་ཞིག་མཐོང་དུས་ཨ་འདྲ་དེ་འདྲ་བྱུང་བ་རེད། ད་དུང་ཡིན་ནའི་སྨོན་ལམ་ཐག་རྒྱག་གི་ཡོད་རེད་ད། འཛམ་བུ་གླིང་འདི་ག་མཛེ་ནད་ན་ནི་རྩ་བ་ཉིད་ནས་ཐམས་ཅད་ང་སྨིན་པོ་ཤོག་ཟེར། ད་ང་ཚོ་དེ་འདྲ་ཡང་དཀའ་ལས་ཁག་པོ་ཅིག་ཡོང་ས་རེད་དོ། ད་ཡང་བསམ་བློ་དེ་འདྲ་བཏང་པས་ནི་འཛམ་བུ་གླིང་འདིའི་སྒང་གི་མཛེ་ནད་ཐམས་ཅད་ལ་ཁྱེད་རང་སྨིན་གྱི་མ་རེད། བཞེས་དགོས་མ་རེད། དངོས་གནས་དེ་སྨིན་ཤེས་ཡ་ཡོད་མ་ག་རེ་ཟེར་ན། ཁོ་རང་གི་ལས་བསགས་ཙང་སྨིན་རྒྱུ་ཁོ་རང་རེད། ད་ང་ཚོའི་སེམས་ཀྱི་གཅིག་པའི་བསམ་པ་བཟང་པོའི་ཚད་གཞི་དང་བསམ་པ་བཟང་པོའི་ཆུ་ཚད་དེ་འོ་འདི་གི་ཙི་ཞིག་ཕར་ཕྱོགས་ལ་མི་མང་ཞིག་ང་བྱུང་རོགས་ཞེས་ནས་སེམས་པ་བཟང་པོའི་ཚད་དེ་འོ་འདི་གི་ཙི་ཞིག་ཡོད་རེད་པ། ད་ལྟ་ང་ཚོས་སེམས་སྦྱང་སྟངས་ཀྱི་རིམ་པ་བཤད་དེ་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་མི་གཞན་དག་གི་ལས་བསགས་པ་རེད། དེ་ཁྱེད་རང་སྨིན་ཡག་ཡོད་མ་རེད། གཞན་གྱིས་བསགས་པ་གཞན་གྱིས་བསགས་པ་རྒྱུ་ས་ལས་འབྲས་ཆོས་དྲུག་རེད་པ། ད་འདི་ན་ཚ་གཟིགས་དགོས་ཀྱི་ཡོད་ན་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་ད། འོ་འདི་བསམ་བློ་གཏོང་ཤེས་ཡག་ཤོས་རེད། འགྲོ་བའི་ནད་རབ་ཞི་བྱེད་པའི་སྨན་གྱི་མཆོག་ཀྱང་འདི་ཡིན་ནོ་ཞེས། རང་ཉིད་ཀྱི་སྲིད་པའི་སྡུག་བསྔལ་སེལ། ཡང་མིན་ན་དུག་གསུམ་གྱི་རྐྱེན་གྱིས་བྱུང་བའི་ན་ཚ་འདྲ་མ་འདྲ་མང་པོ་ཞིག་བྱུང་དགོས་རེད་པ། དེ་གི་ངང་ཕར་སེལ་ཡག་ཨ་ལས་ཨང་དང་པོ་ལ་འདོད་ཆགས་སྐྱེས། དེ་ནས་ཞེ་སྡང་སྐྱེས། གཏི་མུག་སྐྱེས། དེ་ནས་རླུང་མཁྲིས་བད་ཀན་གྱི་ན་ཚ་འདྲ་མ་འདྲ་འབྱུང་བ་འཁྲུགས་དུས་ཡག་སུ་རེད། ན་ཚ་འདྲ་མ་འདྲ་མང་པོ་ཞིག་བྱུང་དགོས་རེད་པ། དེ་གི་ངང་སེལ་ཡག་གི་ཐབས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཡིན་གསུངས་པ་རེད། ཨ་ལས་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཁོ་རེད་མ་རེད་རྩ་བ་ཉིད་ནས་ཞུ་ཡ་མི་འདུག་ག་དཔེ་ཆ་ལྟ་རྒྱུ་ཡོད་དུས་འདྲ་བྱས་ནས་ལས་བྱང་ཆུབ་སེམས་ཀྱི་ཉམས་ལེན་བྱ་འདུག་དཔེ་ཆ་རྩ་བ་ཉིད་ནས་ལྟ་རྒྱུ་མེད་པ་བྱས་ནས་ལས་བྱང་ཆུབ་སེམས་ཀྱི་ཉམས་ལེན་བྱ་འདུག་ཨ་ནི་ཡི་གེ་ཤེས་ཀྱི་ཡོད་ནས་བྱང་ཆུབ་སེམས་ཀྱི་ཉམས་ལེན་བྱ་འདུག་ཡི་གེ་མ་ཤེས་ནས་བྱང་ཆུབ་སེམས་ཀྱི་ཉམས་ལེན་བྱ་འདུག་ཆོས་ཁས་བླངས་ནས་བྱ་འདུག་ཆོས་ཁས་མ་ལེན་ནས་བྱ་འདུག་ད་ང་ཚོ་སྨན་དེ་ཡང་ཁོ་རེད་མ་རེད་ཞིག་བཤད་འདུག་ག་ད་སྨན་དེ་མ་གཞི་ཕན་པོ་ཞེ་པོ་ཅིག་དེ་ཁྱེད་རང་གཟུགས་པོ་འཕྲོད་མི་འདུག་བསམ་བྱས་ད་འཕྲོད་ས་མ་རེད་བསམ། བྱང་ཆུབ་ཀྱི་སེམས་འཕྲོད་མ་འདུག་སྐད་ཆ་ཤོད་ཡ་མི་འདུག་ག་ཁོ་བྱེད་བདེ་པོ་འདུག་ག་ སྨོན་ལམ་རྒྱག་དེ་རེད། འོ་འདི་ལྟ། དེ་ནས་ལས་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་སོའི་ལྗོན་ཤིང་ཡིན་བྱས། ད་ང་རང་ཚོ་ལས་དང་ཉོན་མོངས་ཀྱི་དབང་གིས་ཐོག་མ་མེད་པ་ནས་བྱས་དངོས་གནས་ལོ་བྱེ་བ་འབུམ་ཕྲག་མང་པོ་སྔ་རོལ་ནས་བྱས། ད་འཁོར་བ་འདི་ལ་འཁྱམས་བྱས། ཡང་སྐྱེ་བ་ལེན་སྡུག་པོ་མྱངས། ཡང་མར་ཤི། ཡང་ཡང་སྐྱེ་བ་ལེན་སྡུག་པོ་མྱངས། ཡང་མར་ཤི། ད་འདུག་སྐོར་རྒྱབ་བྱས་བསྡད་ད་འདི་བུ་དོ། འདུག་སེ་སྐྱེ་བ་ལེན་ཤི། སྐྱེ་བ་ལེན་ཤི་འདུག་བྱས་བྱས་དཔེ་དཀའ་ངལ་གྱི་དཔེ་དུབ་དེ་ལས་སུ་ཆགས་དེར་ང་ཚོ། དུབ་སུ་དེ་དཔེར་ན་དེ་རིང་གཅིག་དཔེ་ལས་ཀ་ལ་ཁྲིད་བྱས། ད་དེ་ལས་ཀ་དེ་དཔེ་གཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་བསྐུལ་བྱས་དགོང་དག་དཔེ་ཆད་དེ་ལས་སུ་ཤི། ད་ང་ཚོ་འཁོར་བ་འདི་ལ་གྱིང་འབུམ་སྣ་ཚོགས་ཅིག་བྱས། སྐྱེ་བ་མང་པོ་ལེན་སྡུག་བསྔལ་མང་པོ་མྱངས་བྱས་དུབ་དེ་ལས་སུ་ཆགས་དེ་རེད། དེ་འདྲ་གི་དུབ་བསྡད་པའི་ཁ་ཐུག་ལ་ཡང་ངལ་གསོ་རྒྱག་ཡག་གི་རྩི་གཞི་དེ་ག་རེ་ཆགས་འདུག་ཟེར་ན་བྱང་ཆུབ་སེམས་ཉམས་ལེན་དེ་རེད། ངས་ད་གིན་བཤད་པ་ནང་བཞིན་བཤད་ནས། སྤྱིར་བཏང་ང་རང་ཚོ་ལུང་པ་ཁོ་རང་ན་རྒྱུ་ཡོད་དུ་འཇོག་ཚ་རྒྱུ་ཡོད་དུ་འཇོག་སྡུག་བསྔལ་འདྲ་མི་འདྲ་དཀའ་ངལ་འདྲ་མི་འདྲ་འཕྲད་རྒྱུ་ཡོད་དུ་འཇོག་དེ་འདྲ་གི་ལུང་པ་ཅིག་ནང་ལ་སྐྱེས། ང་རང་ཚོའི་བསམ་བློ་ནང་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ནང་བསམ་བློ་ནང་ནས་དཀྲུག་སྡོད་མཁན་གྱི་རྐྱེན་དེ་གས་དཔེ་དངོས་གནས་རྒྱ་མཚོ་ནང་བཞིན་བྱས་ནས་དཔེ་ཤུགས་ཆེ་ཐག་ཆོད་ཅིག་ཡོད་པ་བྱས། དུག་སེལ་སྔོག་དེ་སྐྱེ་བ་སྔ་མའི་གོམས་པ་རེད། དེ་འདྲའི་གི་ཐོག་ནས་ཤུགས་གཅིག་གི་ཤུགས་ཆེན་པོ་ཞིག་ཡོད་པ་བྱས། དེ་འདྲའི་ཁ་ཐུག་སླེབས་ཡོང་དུས་ད་བྱང་ཆུབ་སེམས་ཀྱི་ཉམས་ལེན་ཞིག་མེད་པ་ཡིན་ན་ཧ་ལམ་མི་ཚེ་ཕལ་ཆེར་རིང་པོར་ཅིག་ད་སྤུས་དག་པོ་ཞིག་སྐྱེལ་དགོས་བྱུང་ན་དཀའ་ལས་ཁག་པོ་རེད་འདུག་ག་ད་བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་ན་དཀའ་ངལ་ག་ཚད་འཕྲད་པ་ཡིན་ནའི་དཀའ་ལས་ཅི་ཡང་མི་འདུག་ག་ད་དུང་དགའ་བཞིན་སྤྲོ་བཞིན། ད་དུང་འགྲིག་དེ་ཨ་བསམ་བསམ་ཞིག་ངས་སེམས་ཅན་ཐམས་ཅད་ཀྱི་ཁུར་འཁྱེར་བ་ཡིན། ཁུར་བླངས་པ་ཡིན། བླངས་པ་ཙམ་དུ་མ་ཟད་པར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་སྐུ་མདུན་ལ་ཡང་ཁས་ལེན་དམ་བཅའ་བྱས་པ་ཡིན། འགྲིག་དེ་ཡོད་བསམ་ཞིག་ད་མི་ཚེ་སྐྱེལ་བ་དེ་གོ་ཆོད་སོང་བསམ་བསམ། འོ་དེ་རེད་བ། དེ་ས་ད་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཞེས། ངལ་གསོ་རྒྱག་ཡག་གི་དེ་དཔེར་ན་བསིལ་གྲིབ་ཀྱི་རྩི་ཤིང་དེ། ང་ཚོ་ཚ་བས་ཞེ་པོ་གདུང་བསྡད་པའི་འོག་ཏུ་ལྕང་མ་གཅིག་གི་བསིལ་གྲིབ་ལྗོན་ཤིང་གཅིག་གི་བསིལ་གྲིབ་འོག་ལ་འཛུལ་རྒྱུ་བྱུང་སྐྱིད་པོ་ཞེ་པོ་ཅིག་ཡོད་རེད་བ། ང་ཚོ་འཁོར་བ་ལ་སྐྱེ་བ་ལེན་སྡུག་བསྔལ་མྱངས། སྐྱེ་བ་ལེན་སྡུག་བསྔལ་མྱངས་འདུག་སེ་མང་པོ་བྱས་ཏེ་ནི་ད་དཀའ་ངལ་གྱི་དཔེ་དུབ་སྟེ་ཚོས་བསྡད་པའི་ཁ་ཐུག་དེ། ད་དཀའ་ངལ་དེ་ལས་ཕར་ཅིག་ངལ་གསོ་རྒྱག་ཡག་གི་སོ་ཅིག་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་རེད་གསུངས་པ་རེད། ཨ་ནི་ང་ཚོ་རེད་མི་འདུག་གས་ཡ། བྱང་ཆུབ་སེམས་ཀྱི་སྐད་ཆ་བཤད་དུས་དཔེར་ན་ང་ཚོའི་ངོས་ནས་ཆ་མཚོན་པ་ན་བྱང་ཆུབ་སེམས་སྐྱེས་རྩ་བ་ཉིད་ནས་སྐྱེས་དུ་ཡོད་མ་རེད། མི་རྡོག་རྗེ་དེ་འདྲས་བྱས་བྱང་ཆུབ་སེམས་སྐྱེ་ཡ་ཅིག་ག་བ་ག་བ། ད་ཡིན་ན་ཡང་ཅིག་བྱང་ཆུབ་སེམས་ཀྱི་སྐད་ཆ་དེ་བཤད་ཡ་འདི་སྐྱིད་པོ་ཞེ་པོ་དང་ལྟོས་མཁན་ས་ད་པ་ཡང་སི་སི་ཆགས་འགྲོ་སྲིད་རེད། ང་ཚོ་ཁྱིམ་ཚང་ནང་ལ་ཡིན་ནའི་འདྲ་གྲོགས་པོ་ནང་ཚ་ཕར་ཚུར་ཐུག་ཡོང་དུས་བྱང་ཆུབ་སེམས་སྐོར་སྐད་ཆ་བཤད་ཡ་འདི་སྐྱིད་པོ་ཞེ་པོ་འདུག་ད་དེ་མེད་ཚར་བའི་གཞུག་གུ་ཨ་ནི་བུ་སུ་ཐོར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 ་བྱས། ཨ་ནི་གང་ལྟར་བྱས་ནས་སྡུག་གས་དེ་ནས་དེ་ཁ་སང་ངས་ཟེར་ཡ་དེ་རེད། མི་ཁ་ཅིག་སྐད་ཆ་མང་འགོ་བཙུགས་དུས་ནས་སུན་སྣང་སྐྱེ་ཡ་སྲིད་རེད། ད་ཡང་སྡུག་གས་རྒྱག་གི་རེད་བསམ་ཚར་ཞིག་དེ་མི་འདུག་བ། དེ་ལས་བྱང་ཆུབ་སེམས་ཀྱི་ཉམས་ལེན་སྐོར་སྐད་ཆ་བཤད་ན་ཡང་སི་སི་རེད་ཤག་ཆགས་འགྲོ་ཞིག་མི་འདུག་གས། སྔན་མ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྭ་སྒྲེང་བཞུགས་བསྡད་པའི་ཁ་ཐུག་ནས་ཡང་། ཁོ་རང་གི་སྐུ་སྟོད་ཟེར་གྱི་འདུག་བ། ང་ཚོ་བྱས་ན་ད་སྟོད་གས། དེ་ལ་ཡང་ཅིག་པགས་པའི་ཅིག་སྙུང་གཞི་དེ་འདྲ་སོགས་བྱས་བྱས་ཅིག་ཟ་ཡ་དེ་འདྲ་ཞེ་པོ་ཅིག་ཡོད་ས་རེད། ད་དེ་ཏོག་ཙམ་ཁོ་རང་ཚོ་ཅིག་པོ་ཏོ་བ་དང་ཁོ་རང་ཚོ་འབྲོམ་སྟོན་པ་འདི་ཁོ་རང་ཚོ་མང་པོ་ཅིག་གིས་བལ་དགོས་ཡོད་ས་རེད། འབྲོམ་སྟོན་པ་དེ་སྐུ་ཚེ་ཧྲིལ་པོ་ལ་ཡང་བྱང་ཆུབ་སེམས་ཀྱི་ཉམས་ལེན་སྐྱེལ་དེ་ཉིད་དེ་འདྲ་རེད། ཞུ་བོ་ཇོ་བོ་རྗེས་གསུངས་འདུག་མ་གཞི་དགེ་ཕྲུག་གཞན་དག་གིས་བལ་བ་དང་འབྲོམ་སྟོན་པས་བལ་བ་གཉིས་ཞུ་དང་འབྲོམ་སྟོན་པས་བལ་བ་དེ་ཏོག་ཙམ་ཕན་ཐོགས་ཆགས་ཡོད་ས་ཞིག་འདུག་ག་རེ་ཟེར་ན་ཁོ་རང་བྱང་ཆུབ་སེམས་ཀྱི་ཉམས་ལེན་སྐྱེལ་ཤེས་དང་སེམས་པ་བཟང་ང་ཡོད་ཙང་དེ་ཡིན་ས་རེད། འོ་དེ་འདྲ་བའི་ཁྱད་པར་ཡོད་ད། ཨེམ་ཆི་སེམས་པ་བཟང་པོ་ཞིག་ནད་པ་ལ་ཕན་ཐོགས་ཆགས་ཡོད་རེད། ཆུ་ཚད་མཐོ་དམན་རྩ་བ་ཉིད་ནས་མ་རེད། ཆུ་ཚད་ཞེ་པོ་ཅིག་གི་མཐོ་པོ་ཞིག་ཡོད་ན་ལས་ཡོང་གི་མ་རེད། ད་ནང་བཞིན་དཔེ་ཆའི་དགེ་རྒན་ཆུ་ཚད་མཐོ་དམན་རྩ་བ་ཉིད་ནས་མ་རེད། སེམས་པ་བཟང་པོ་ཞིག་ནས་མི་མང་པོ་ཕན་ཐོགས་ཀྱི་རེད། ཆུ་ཚད་མཐོ་དམན་ཅི་ཡང་མ་རེད། སེམས་པ་བཟང་ལ་དྲང་ལ་ཐུག་གི་ཡོད་རེད་ད། ད་བྱང་ཆུབ་སེམས་ཀྱི་ཉམས་ལེན་ཅིག་ཡོད་ན། ནད་པ་མང་པོ་ལ་ཕན་ཐོགས། སོ་སོ་ངལ་གསོ་རྒྱག་ལྗོན་ཤིང་རྩི་ཤིང་ཆགས། ལྷོད་ལྷོད་བྱས་སྡོད་ཡག་རེད། དེ་ཡོང་གི་འདུག་གོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན་ཞེས། འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། ད་ངན་འགྲོའི་སྡུག་བསྔལ་བཅོམ་པའི་ནུས་པ་ཡོད་རེད་ཟེར་དེ་རེད་ད། ང་ཚོ་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་འདྲས་ཀྱི་སྡུག་བསྔལ་མང་པོ་ཡོད་རེད་བ། དེ་གས་ཕར་འཇོམས་ཡག་གི་སྨན་ཟེར་ནའི་འདྲ། གཉེན་པོ་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་ཉམས་ལེན་དེ་ཡིན་གསུངས་པ་རེད། དཔེར་ན་ང་ཚོ་ལུང་པ་གཞན་དག་ཅིག་དང་ལུང་པ་གཞན་དག་ཅིག་ལ་ཕར་ཆུ་རུ་ཅིག་བརྒལ་བྱས་ཕར་འགྲོ་དགོས་ཡོད་ན། དེ་བརྒལ་ཡག་གི་སྤྱི་སྟེགས་ཅིག་དགོས་རེད་བ། ཟམ་པ། དེའི་རྩི་ཤིང་དེ་ག་རེ་ཆགས་འདུག་ཟེར་ན་བྱང་ཆུབ་སེམས། ད་ང་ཚོ་ངན་སོང་གསུམ་ལས་ཚུར་ཐར་བྱས། ད་ལྟ་ནང་བཞིན་བྱས་ནས་ལྷ་མིའི་གོ་འཕང་ལ་ཚུར་སྡོད་དགོས་ཟེར་ན་ང་ཚོ་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། བྱས་ཙང་། ང་རང་ཚོ་བྱང་ཆུབ་སེམས་ཉམས་ལེན་བྱས་ཧུར་ཐག་པ་ཐག་བྱས་བསྡད་སྡོད་མཁན་ཅིག་ཡིན་ན། སོ་སོའི་ཁྱིམ་ཚང་ནང་ལ་བསྡད་བྱས་གདན་འབོལ་པོ་དེ་སྒང་ལ་ཡ་ཆོས་རྩ་ཆེན་པོ་ཞེ་པོ་ཅིག་དང་ཆོས་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཕན་ཡོན་ཆེན་པོ་ཞེ་པོ་ཅིག་འགྲོ་བྱེད་ཡ་ཡོད་རེད་པ། ད་བྱང་ཆུབ་སེམས་ལ་ཡིད་མ་ཆེས། བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་སྟངས་མ་ཤེས་དུས་ཨ་ནི་ང་ཚོ་དཔེ་ག་ས་ག་ལ་རྒྱུག་བྱས་སྡོད་ཡ་བྱེད་ཀྱི་མི་འདུག་གས། སང་དང་ང་ཡིན་ཟིན་སོང་། གནས་སྐོར་ལ་ཡིན་ཟིན་སོང་འདྲ། སྤྱིར་བཏང་ནས་གནས་སྐོར་དེ་སྡུག་ཅག་རེད་ཆོས་མ་རེད་ཟེར་གྱི་ཡོད་མ་རེད། སང་དང་དེ་སྡུག་ཅག་རེད་ཆོས་མ་རེད་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། དེ་དང་བྱང་ཆུབ་སེམས་ཀྱི་ཉམས་ལེན་ནི་སྡུག་གི་ཡོད་འདོད་དུ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཞེ་དྲག་གལ་ཆེ་གི་རེད། དེ་ཟེར་གྱི་ཡོད་རེད་པ། ད་འདི་ང་ཚོ་དངོས་གནས་བྱེད་དགོས་ཀྱི་འདུག་བ་འདི། འོ་ད་སྤྱི་སྟེགས་ཀྱི་རྩི་ཤིང་དེ་ཡིན་གསུངས་པ་རེད། ཟམ་པའི་སོ་དེ། འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན་ཞེས། འགྲོ་བའི་ཉོན་མོངས་གདུང་སེལ་བའི་སེམས་ཀྱི་དང་བ་ཤར་བ་ཡིན། ད་ཅིག་དངོས་གནས་དཔེ་ཉོན་མོངས་ཀྱིས་མར་གདུང་ནས་དཔེ་སྡུག་བསྔལ་གྱིས་དཔེ་མར་འཐིབས་བྱས་མུན་པ་རེ་ཞིག་ཤིན་ཏུ་འཐིབས་བསྡད་པའི་ཁ་ཐུག་དེ། བྱང་ཆུབ་སེམས་ཀྱི་སྐོར་གྱི་སྐད་ཆ་ཅིག་གོ་ཡ་བྱུང་ན་སེམས་པ་མ་ཡང་སི་སི་རེ་ཤར་འགྲོ་གི་འདུག་གོ། སྤྱོད་འཇུག་རྩ་ཆེ་ཐེབས་ཅིག་ཁུར་དུས་ཙང་། དེ་དང་གཅིག་འདི་གའི་སེམས་ཀྱི་ཟླ་བ་ཤར། སེམས་ཀྱི་ནང་གི་གཅིག་སྡུག་བསྔལ་གྱི་མུན་པ་དེ་གའི་གང་ག་པ་སངས་ཡག་ཐབས་ཤེས་ཡོད་དོ་ཅོག་དེ་བྱང་ཆུབ་སེམས་དེ་རེད་གསུངས་པ། དེའི་སྐོར་གྱི་སྐད་ཆ་བཤད་དེ། བྱས་ཙང་ད་ཉིད་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་པ་ནང་བཞིན་སྐྱབས་སུ་མཆི། ད་ཁྱེད་རང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་དུས་ཙང་ཁྱེད་རང་ལ་བོད་པའི་དོན་དུ་ཞེ་པོ་ཅིག་ཕན་གྱི་འདུག་ཟེར། འོ་དེ་གསུང་ཡག་དེ་རེད་པ། འགྲོ་བའི་ཉོན་མོངས་གདུང་སེལ་བའི་སེམས་ཀྱི་ཟླ་བ་ཤར་ཞེས། ད་ཉོན་མོངས་སྤང་ཡག་གི་ནུས་པ་ཡོད་གསུངས་པ་རེད། ད་སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དང་བཅིལ་བྱེད་ཉི་མ་ཆེན་པོ་ཡིན་གསུངས་པ་རེད། ད་ཉོན་མོངས་སྤངས་པའི་ནུས་པ་ཡོད་པ་ཙམ་དུ་མ་ཟད་པར་མི་ཤེས་པའི་རབ་རིབ་ཤེས་སྒྲིབ་སྤང་ཡག་གི་ནུས་པ་ཆ་ཚང་ཡོད་གསུངས་པ་རེད། ད་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བྱས་ཡོང་པའི་ཁུལ་དུ་ལ་ནི་ང་རང་ཚོས་བླང་དོར་མི་ཤེས་པའི་གནད་འགག་མང་པོ་ཅིག་ད་མགོ་ཚོས་ཡོང་གི་འདུག་གོ། འོ་དེ་འདྲས་དེ་འདྲས་བྱེད་རྒྱུ་མེད། དེ་འདྲས་དེ་འདྲས་བྱེད་དགོས་ཡོད་ཅེས་ནས་མང་པོ་ཅིག་མགོ་ཚོས་ཡག་ཅིག་ཆགས་འགྲོ་གི་རེད། བཅིལ་བྱེད་ཉི་མ་ཆེན་པོ་ཡིན་ཞེས། ད་མི་ཤེས་པའི་མུན་པ་ཕར་བཅིལ་ནས་ཕྱིན་པ་རྩ་བ་ནས་ཕར་མེད་པ་བཟོ་ཐུབ་མཁན་གྱི་ཉི་མ་ཆེན་པོ་བྱང་ཆུབ་ཀྱི་སེམས་དེ་ཡིན་གསུངས་པ་རེད། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན། ད་ང་ཚོ་འོ་མ་ཞེ་པོ་ཅིག་བསྲུབས་ནས་དཀྲོགས་བྱས་ཏེ་ད་འོ་མ་དཀྲོགས་ན་ཟེར་གྱི་ཡོད་རེད་པ། བསྲུབས་ཡི་གེ་རེད། དཀྲུག་དཀྲུག་བཏང་། དེ་འོ་མ་དཀྲུག་དཀྲུག་བཏང་ཡག་དེ་དམིགས་ཡུལ་དེ་ག་རེ་ཆགས་ཟེར་ན་མར་བཏོན་ཡག་ཆེད་དུ་རེད། ང་ཚོས་ཆོས་བྱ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 ས་ས་དམིགས་ཡུལ་དེ་ག་རེ་ཆགས་ཟེར་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་ཆེད་དུ་རེད་ད། སེམས་པ་བཟང་པོ་ཅིག་ཡོང་ཡག་ཆེད་དུ་རེད། འོ་དེ་ཆེད་དུ་རེད། ཁྱེད་རང་དཔེ་ཆ་བལྟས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 ་ཆོས་བྱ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 ས་དུས་སེམས་པ་བཟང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 ་འགྲོ་གི་འདུག་ན་ཁྱེད་རང་གི་ཆོས་བྱེད་སྟངས་དེ་འགྲིག་གི་ཡོད་རེད། 100%་འགྲིག་གི་ཡོད་ད། ད་ཁྱེད་རང་ཆོས་བྱེད་ཡག་དུས་ཚོད་ཇི་ཙམ་རིང་རུ་ཕྱིན་པ་དེ་ཙམ་གྱིས་ཁྱེད་རང་གི་བསམ་བློ་དེ་སྡུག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 ་འགྲོ་གི་འདུག་ཁྱེད་རང་གི་ཆོས་བྱེད་སྟངས་ནོར་འདུག་ད། ད་ཡང་ད་གིན་ནང་བཞིན་བྱས་ཆོས་ནོར་བསྡད་མ་གསུངས་མ་གཏོགས་ཅིག་ཆོས་ཀྱིས་དྲང་པོ་གནང་གི་མི་འདུག་དཀོན་མཆོག་གིས་དྲང་པོ་གནང་གི་མི་འདུག་དེ་མ་རེད་ད། ཁྱེད་རང་གིས་ནོར་གི་ཡོད་རེད། ཁྱེད་རང་གི་བྱེད་སྟངས་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་དཔེར་ན་གྲྭ་ཚང་ནང་སྡོད་མཁན་དཔེ་ཆ་ལྟ་མཁན་ཅིག་ཡིན་པ་ཆ་བཞག་ན་ནི། ག་ཚད་དཔེ་ཆ་ལྟ་རྒྱུན་རིང་ཕྱིན་པ་དེ་ཙམ་གྱིས་སེམས་བཟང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 ་འགྲོ་མཁན་ཅིག་དགོས་ཀྱི་ཡོད་རེད་པ། དེ་བྱས་ན་ཁོའི་དཔེ་ཆ་ལྟ་སྟངས་དེ་འགྲིག་འདུག་ཨ་ནི་ཅིག་ཞེ་པོ་ཅིག་དཔེ་རྒྱ་ཆེ་ཆེ་སྐད་གྲགས་ཆེ་ཆེ་དེ་འདྲས་མ་བྱུང་ནས་སེམས་པ་བཟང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 ་ནས་འགྲོ་མཁན་ཅིག་དགོས་ཀྱི་ཡོད་རེད། ད་ང་རང་ཚོ་ད་ག་ནང་བཞིན་ཆོས་བྱེད་ཡག་འགོ་བཙུགས་ནས་བཟུང་སྟེ་དུས་ཚོད་ལོ་1་ཕྱིན་དེ་ནས་འདྲ། ལོ་10་ཕྱིན་དེ་ནས་འདྲ། ག་ཚད་ཕྱིན་པ་དེ་ཙམ་གྱིས་སེམས་པ་དེ་བཟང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 ་འགྲོ་མཁན། ག་རེ་ཟེར་ན་ཆོས་བྱས་ནས་འདི་བྱུང་ཟེར་ཡག་ཅིག་འོ་མ་དཀྲོགས་ནས་འདི་བྱུང་ཟེར་སྟོན་ཡག་ཅིག་དགོས་རེད་པ། ཉིང་ཁུ་ཞིག་ད་ད་ལྟ་བར་དུ་ཆོས་བྱས་ནས་ཁྱེད་རང་ག་རེ་བྱུང་ང་ཟེར་འདི་བྱུང་ཟེར་སྟོན་ཡག་ཅིག་དགོས་རེད་ད། ང་སེམས་པ་བཟང་ཕྱིན་སོང་ཟེར་བྱུང་ན་འགྲིག་པ་རེད། ད་ནི་ང་ཚོ་གོང་ལ་ཞལ་བཞེས་ཞུས་པ་ནང་བཞིན་བྱས་ནས་ཆོས་བྱས་བྱས་བྱས་སྤྱོད་འཇུག་ཉན་ཉན་ཉན་ནས་སེམས་པ་བཟང་འགྲོ་རྒྱུ་ཤ་བྲེལ་ཏོ་ཚར་ཚར་ཕྱིན་ཟེར་གྱི་འདུག་ན། ད་ནོར་རེད། སྤྱོད་འཇུག་གི་ནོར་ཡོད་པ་ཁྱེད་རང་གི་ལྟ་སྟངས་ནོར་རེད་ཅིག་བྱས་ཏོ་ད། ཉན་སྟངས་ནོར་བ་ཡིན་ན་འདྲ། ཨེ་ན་མ་སྤྱོད་འཇུག་གི་ནི། སེམས་ཤུགས་ཡང་སྤར་གྱི་ཡོད་རེད། སྡུག་བསྔལ་མུན་པ་མ་འཐིབས་པའི་ཆེད་བྱས། ང་ཚོས་ག་ཚད་བལྟས་པ་དེ་ཚོད་ཀྱིས་ཕུ་ཞོམ་འགྲོ་གི་འདུག་ན། དེ་ལྟ་སྟངས་ནོར་བའི་རྟགས་བསྟན་ཡིན་དགོས་རེད་པ། འོ་དེ་ལྟ། དེ་སོང་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཞེས། ད་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐུབ་པ་ཞིག་དེ་དགོས་རེད་གསུངས་པ་རེད། ད་དེ་ཙམ་གྱིས་མ་ཟད་པར་བདེ་བ་མཐའ་དག་ལ་སྒྲུབ་ཐུབ་ཡག་གི་ནུས་པ་ཡོད་གསུངས་པ་རེད་ད། འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུ་ཞིང་བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། ད་འདི་ང་ཚོ་འདི་འདྲ་གསུངས་ཡོང་གི་འདུག་དངོས་གནས་མདོ་དོན་མ་བལྟས་ཡོང་དུས་དུ་དཔེ་འུ་ཐུག་ཡག་སེམས་སྐྱོ་ཡག་ཞིག་འགྲོ་བའི་མགྲོན་པོ་གསུངས་པ་རེད། ང་རང་ཚོ་མི་ག་ཚད་མང་པོ་ག་ཚད་ཡོད་ཟེར་ན་ནི་ང་ཚོ་འགྲོ་མཁན་གྱི་མགྲོན་པོ་རེད། རིང་པོ་མི་ཐོགས་པར་འགྲོ་རྒྱུ་རེད། ག་པར་འགྲོ་རྒྱུ་རེད་ཟེར་ན་གཅིག་བྱས་ན་ཡི་དྭགས་འགྲོ་འགྲོ་ཡོད་འགྲོ། ད་ལྟ་འདིར་འཛོམས་འདི་གའི་གང་གི་འཐུས་མི་རེད་ད། དེ་ན་ལ་ཡི་དྭགས་ཀྱི་འཐུས་མི་ཡོད་རེད། དམྱལ་བ་གི་འཐུས་མི་ཡོད་རེད། དུད་འགྲོའི་འཐུས་མི་ཡོད་རེད། ཁ་ཤས་ཡི་དྭགས་ནས་དེ་ཚུར་ཕེབས་ཏེ་ཡོད་རེད། སྤྱོད་འཇུག་ཉན་ག་སྐྱེ་བ་སྔོན་མ་དེ་ཡི་དྭགས་བྱས། ད་རེས་མི་ཆགས། ཁ་ཤས་དུད་འགྲོ་ནས་ཕེབས་ཏེ་ཡོད་རེད། ད་གཞུག་གུ་ཕར་གཅིག་ཤི་ཚེ་གཅིག་གྱུར་དུ་ཏོ། ཁྲམ་འགྲོ་གི་རེད། ཁ་ཤས་ཡི་དྭགས་ལ་སྐྱེ་བ་ལེན་འགྲོ་གི་རེད། ཁ་ཤས་རྟ་ལ་སྐྱེ་བ་ལེན་གི་རེད། ཁ་ཤས་ཕག་པ་ལ་སྐྱེ་བ་ལེན་གི་རེད། འདྲ་མ་འདྲ་18་ཆགས་འགྲོ་གི་རེད། དེ་སོང་ང་ཚོ་ག་དུས་ཡིན་ནའི་འགྲོ་མཁན་རེད། མགྲོན་པོ་རེད། འགྲོ་བའི་མགྲོན་པོ་རེད་མ་གཏོགས་དེ་སྡོད་ཞུ་མཁན་མ་རེད་ད། ང་རང་ཚོ་ངོས་ནས་ཆ་མཚོན་ན་དེ་ཐེམ་ཐོ་དེ་ག་ད་ག་ཡོད། ང་ཚོ་དེ་སྡོད་མཁན་ཡིན་ཟེར་ཟེར་ཅིག་ཡོད་ཀྱི་རེད་བ། རེད་དེ། མགྲོན་པོ་རེད་གསུང་གི་འདུག་ཁྱེད་རང་འགྲོ་བའི་མགྲོན་པོ་རེད་ད་ཟེར། དཔེར་ན་མགྲོན་པོ་ཡིན་ན་ཁོ་བཙུགས་ཏེ་དེ་སྡོད་ཡག་བསམ་དོན་ཁོ་ཡོད་མ་རེད་བ། དཔེར་ན་ང་ཚོ་ཁམས་ཐོག་གནས་སྐོར་ལ་ཕྱིན་པ་ཡིན་ནའི་འདྲ། རྒྱ་ནག་ཐོག་གནས་སྐོར་ལ་ཕྱིན་པ་ཡིན་ནའི་འདྲ། དེ་རིང་འདིའི་མགྲོན་ཁང་འདི་ནང་སླེབས་ཟིན་ནས་མགྲོན་ཁང་འདི་ནང་ལ་ཁྱེད་རང་གི་དཔེ་ཡོད་ཟས་ཁ་རྒྱབ་ཕར་ཐབ་རྒྱབ་འདི་བྱེད་ཡག་ཡོད་མ་རེད་ད། ཡང་མིན་ན་སང་ཉིན་མཐོང་རྒྱུ་རེད། ཡང་མིན་ན་ཉི་མ་གཉིས་གསུམ་ནས་མཐོང་རྒྱུ་རེད་མ་གཏོགས་ཁྱེད་རང་འདི་ནང་མགྲོན་ཁང་ནང་གི་མགྲོན་པོ་རེད་ད། ཁྱེད་རང་འདི་བདག་པོ་མ་རེད། ང་ཚོ་འོ་ད་མི་ཡུལ་འདི་སྒང་གི་མགྲོན་པོ་རེད། འགྲོ་རྒྱུ་རེད། ད་གཉེན་སྟོན་གྱི་སྐད་ཆ་ཞིག་རེད་མ་གཏོགས་ཅིག་གི་འགྲོ་རྒྱུ་གཏན་འཁེལ་རེད། སང་འགྲོ་བའི་མགྲོན་པོ་གསུངས་པ། ད་ག་པར་འགྲོ་རེད་ཟེར་ལབ་ཡིན་ན་སྐྱེ་བ་ཕྱི་མ་ལ་འགྲོ་དགོས་ཤིག་རེད་བ། ད་སྐྱེ་བ་ཕྱི་མ་དེ་ལ་ཡག་པོ་བྱས་ཤེས་ན་མི་ལུས་འདུག་ག་ལྷ་འདུག་ག་ཡག་པོ་མ་བྱས་ན་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཡག་པོ་མི་འདུག་ཉེན་ཁ་ཆེ་པོ་ཞེ་པོ་ཆགས་བསྡད་ཤག་འགྲོ་བའི་མགྲོན་པོ་གསུངས་པ་རེད། ད་འདི་སྲིད་པའི་ལམ་དུ་ཚུར་བརྒྱུད་ཡོང་དུས། འཁོར་བའི་ལམ་དུ་ཚུར་བརྒྱུད་ཡོང་དུས། ཁྱོད་ནི་ལམ་ཁ་རིང་པོ་ཞེ་པོ་ཅིག་བརྒྱུད། དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་བྱས་སླེབས་ཀྱི་འདུག་གི་མགྲོན་པོ་ཆགས་རེད། དཔེར་ན་ང་ཚོ་ཁམས་ངོས་ནས་རྡོག་སྒྲིལ་རྒྱལ་བ་འཁྱེར་ནས་ཡོང་དུ་འགྱོ་གི་མགྲོན་པོ་བྱས་ན། ད་ཅིག་ཟླ་བ་གཉིས་གསུམ་འགོར་དུས་ཡང་དེ་འདྲས་ཀྱི་མགྲོན་པོ་ཆགས་སོང་བ་རེད་བ། ད་མོ་ཊ་དང་འདྲ་ནང་ནས་མ་ཡོང་པ་བྱས། ཕྲུ་གུ་རྣམས་རྐང་པ་རང་རྒྱབ་བྱས་ཡོང་པ་ཡིན་ན། འགྲོ་བའི་མགྲོན་པོ་སྲིད་པའི་ལམ་བརྒྱུད་པ། ལམ་ཁ་རིང་པོ་ཞེ་པོ་ཅིག་བརྒྱུད་དུས་ཀྱི་དེ་འདྲ་ཆགས་རེད། སྲིད་པའི་ལམ་བརྒྱུད་ཞིང་། བདེ་བའི་ལོངས་སྤྱོད་ཅེས་པ་ད་ལྟ་དཔེ་དངོས་གནས་ཟླ་བ་མང་པོ་ལམ་ཁ་སྒང་ལ་ཕྱིན་ནས་དཀའ་ལས་ཀྱིས་དུབ་སྟེ་ཡོད། ངལ་གསོ་ཏོག་ཙམ་རྒྱག་བྱུང་ན་བསམ་བསམ་གི་དེ་འདྲས་ཀྱི་བདེ་བའི་ལོངས་སྤྱོད་སྤྱད་པར་འདོད་དེ་འདྲས་ཆགས་པ་རེད། དེ་འདྲས་གཅིག་ལ་ཡང་ག་རེ་བྱས་འདུག་ཟེར་ན། འདི་ནི་བདེ་བའི་མཆོག་ཏུ་ཉེར་བསྟན་ཏེ། སེམས་ཅན་དོན་ཕྱིར་ཚིམ་པར་བྱེད་པ་ཡིན། ད་དེ་ཉམས་ལེན་གྱི་ནང་ནས་བདེ་བ་ནང་ནས་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན། བྱང་ཆུབ་སེམས་ཉམས་ལེན་བྱ་དེ་ཡིན། མགྲོན་པོ་ལ་ཁ་ལག་གཏོང་ཡག་གི་མགྲོན་པོ་དཔེ་བློ་ཡིད་ཚིམ་བྱས། ད་ཡིན་ན་དེ་རིང་ཁ་ལག་བཏང་སོང་ང་ཟེར་ཡག་གི། ད་རེས་གནས་སྐོར་ལ་ཕྱིན་པ་དེ་ཡག་པོ་བྱུང་སོང་། མགྲོན་ཁང་འདི་ནང་ལ་སྣེ་ལེན་བྱས་སོང་ང་ཟེར་ཡག་དེ་ག་རེ་ཟེར་ན་བྱང་ཆུབ་སེམས་ཀྱི་ཉམས་ལེན་རྩིས་གཞི་དེ་ཡིན་གསུངས་པ་རེད། སེམས་ཅན་དོན་ཆེན་ཚིམ་པར་བྱེད་པ་ཡིན་ཞེས། སེམས་ཅན་ཐམས་ཅད་ལ་གང་གི་མགྲོན་རེད། མགྲོན་གྱི་ནང་ནས་ཀྱང་མགྲོན་ཆེན་པོ་ཆགས་བསྡད་ཀྱི་རེད། སྐྱེ་བ་སྔ་མ་ངའི་པ་ཕ་ཆགས། ཨ་མ་ཆགས། ད་རེས་འདིའི་མགྲོན་པོའི་སུ་ཆགས་བསྡད་རེད་པ། ད་དེ་པའི་བློ་ཡིད་ཚིམ་ནས་ཚེ་འདི་ལ་ཡག་པའི་ཆགས་སྡང་ལེན་བྱས་འགྲོ་བསྡད་ཡག་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱ་དེ་ཡིན་གསུངས་པ་རེད། འོ་ད་འདི་བར་དུ་རང་གི་དགའ་བ་སྒོམ་པ་ཟེར་བ་རེད། ད་དེ་ནས་མར་འདིར་ཚིགས་བཅད་གཅིག་ཡོད་རེད། ཤོ་ལོ་ཀ་གཅིག་འདི་གཞན་དགའ་བ་སྒོམ་དུ་བཅུག་པ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བའང་བདེ་གཤེགས་ཉིད་དང་ནི། ད་ངས་དེ་རིང་དཔེར་ན་དེ་རིང་སོགས་བྱས་ཙང་དཔེར་ན་ང་ཚོ་སྤྱི་ལོ་2012ཀྱི་ཨ་ནི་བོད་ཟླ་4པའི་ཚེས་པ་22ཉིན། ཨ་ནི་ངས་འདི་སྟག་ལུང་བྲག་དགོན་པ་ལ་ཡ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ། ད་འདི་ཕྱོགས་བཅུའི་རྒྱལ་བ་སྲས་འདིར་ང་ཚོ་མདུན་ལ་ཡོད་དེ་འཇོག་པའི་ཐང་ག་དེ་གའི་སྤྱན་ལྡན་པ་བསམ་གྱིས་མི་ཁྱབ། འདི་གས་ཀྱི་སྐུ་མདུན་ལ་ཡ་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་གོ་འཕང་ཐོབ་ཡག་གི་དམ་བཅའ་བཞག་ཁས་ལེན་བྱས་པ་ཡིན། ཕར་ཕྱིན་དྲུག་ལ་བསླབ་ཀྱི་ཡིན་ཟེར་ནས་ཁས་ལེན་བྱས་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར། འགྲོ་བའང་བདེ་གཤེགས་ཉིད་དང་ནི། བར་དུ་འདི་ལ་མགྲོན་དུ་བོས་ཟིན་གྱིས། ད་ངས་སེམས་ཅན་ཐམས་ཅད་ལ་གང་གི་མགྲོན་པོ་ལ་བོས་པ་ཡིན། དཔེར་ཆ་བཞག་ད་ནི་རྩོམ་གྱི་འབྲི་སྟངས་ཤིག་རེད། ངས་སེམས་ཅན་ཐམས་ཅད་ལ་མགྲོན་པོ་ལ་བོས་པ་ཡིན། ནམ་རྒྱུན་སེམས་ཅན་ཐམས་ཅད་ལ་མགྲོན་པོ་ལ་བོས་ནས་ཕར་ཕུལ་ཡག་གི་ཁ་ལག་གི་རྩིས་གཞི་དེ་ག་རེ་ཆགས་བསྡད་རེད་ཟེར་ན། སྤྱིར་བཏང་ང་ཚོ་ཞིག་ད་དུང་འབྲས་གྲོ་ཞིབ་གསུམ་དང་ཚལ་གསུམ་དེ་འདྲ་ཆགས་བསྡད་རེད་པ། ད་རེས་སེམས་ཅན་ཐམས་ཅད་མགྲོན་པོ་ལ་བོས་བྱས་ཕར་བཏང་ཡག་གི་ཁ་ལག་དེ་ག་རེ་ཆགས་བསྡད་ཟེར་ན་བྱང་ཆུབ་སེམས་དེ་ཆགས་བསྡད་གསུངས་པ་རེད་ད། སྤྱན་སྔར་འགྲོ་བའང་བདེ་གཤེགས་ཉིད་དང་ནི། བར་དུ་འདི་ལ་མགྲོན་དུ་བོས། ད་མཐར་ཐུག་གི་མགྲོན་པོ་ག་པར་བོས་པ་ཟེར་ན་བདེ་བར་གཤེགས་པའི་གོ་འཕང་སངས་རྒྱས་གོ་འཕང་རིན་པོ་ཆེ། ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་སྲིད་དུ་ད་ཁྱེད་རང་ཚོ་དཔེ་བློ་ལྷོད་ལྷོད་བྱས་སྡོད་ཨང་། ཁྱེད་རང་ཚོའི་དོན་དག་དེ་ངས་སྒྲུབ་དགོས་ཞེས་ནས་དེ་འདྲའི་གི་ངས་ད་མགྲོན་པོ་ལ་བོས་ཤིག་ཞེས་བྱས། ད་ཁྱེད་རང་ཕར་བློ་བདེ་པོ་བྱས་བཞུགས་རོགས་གྱིས་ཞེས་དེ་འདྲ་ཟེར་བ་རེད། མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་གསུངས་པ་རེད། ད་ཁྱེད་རང་ཚོ་དཔེ་ལྷོད་ལྷོད་བྱས་བཞུགས་ཤོག་ཨ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་སྟེ། ལེའུ་གསུམ་པའོ། འོ་ཐུགས་རྗེ་ཆེ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི།